འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་སློབ་ཚན་དབུ་འཛུགས་ཞུ་བ་ཡིན། ད་དེ་རིང་གི་སློབ་ཚན་དེ་ཁ་སང་ང་ཚོ་སློབ་ཚན་གྱི་ཁྲོད་ལུགས་ཟུང་བསླབ་བྱ་མུ་ཏིག་ལས་ཕྲེང་བ་ཚན་པ་དང་པོ་གི་ཁྲོད་སྔོན་མ་བསླབ་པའི་ལྷག་འཕྲོས་དེ་བསླབ་པའི་ནང་ནས་ཁ་སང་ཤོ་ལོ་ཀ་དང་པོ་ནས་20བར་དུ་ཕྱིན་ཡོད་རེད། ད་དེ་རིང་21ནས་མར་འགྲོ་ཡ་ཡིན། ད་ཡག་པོ་གསན་རོགས་གནང་། མཆན་སྐྱོན་རོགས་གནང་། ངེས་པར་དུ་མཆན་ཟུར་འདེབས་བཏོན་ནས་མཆན་སྐྱོན་རོགས་གནང་། ད་21པ་དེ་འདི་འདུག་ཨ། དྲག་པོ་བྲག་སྐྱར་རྨ་བྱའི་ནམ་ཕུག་ཕུང་། དྲག་པོ་ཟེར་དུས་ང་ད་རྒྱལ་པོ་ཅིག་ཡོད་པ་ཡིན་ན་དཔེ་མི་སྲིད་ཀྱི་དྲག་པོ། དྲག་པོ་ཟེར་བའི་གོ་ལ་མ་སོང་ན་ཅིག་ཉེས་པ་བཏང་ཡག་ལ་དཔེ་མི་སྲིད་ཀྱི་ཅིག་ཞེད་སྣང་འཚེར་སྣང་ཁྱོན་ནས་མེད་མཁན། དྲག་པོ་ཟེར་དེ་རེད་བ། གང་ཅི་དྲག་པོ་ཟེར་ན་ཞི་བ་ཟེར་ན་ཞི་འཇམ་པོ་རེད། དེ་གི་ལྡོག་ཕྱོགས་དེ་དྲག་པོ་རེད་བ། ཨོ་དྲག་པོ་དཔོན་པོ་བཙན་གནོན་བྱེད་ཐུབ་མཁན། བསད་ས་ལ་བསད་ཐུབ་མཁན། རྡུང་ས་ལ་རྡུང་ཐུབ། ཨོ་དེ་ཚོ་དྲག་པོ་བྲག་སྐྱར་རྨ་བྱའི་ནམ་ཕུག་ཕུང་ཟེར། རྒྱལ་པོ་མི་གཅིག་ཡོད་པ་ཡིན་ན་མི་དེ་ལ་དབང་ཆ་ཡོད་པ་ཡིན་ན། རྒྱལ་པོ་གཅིག་ལ་ཆ་བཞག་པ་ཡིན་ན། རྒྱལ་པོ་དེ་ལ་དབང་ཆ་ཡོད་པ་གང་ཞིག་ལ་འབངས་མི་སེར་ལ་སྡུག་པོ་བཏང་ཡ་མང་དྲགས་ན་ལབ་རེད། དྲག་པོ་བྱེད་སྟངས་དེ་ཡང་ཁོ་ལ་དབང་ཆ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དྲག་པོ་བྱས་ཏེ་མང་དྲགས་ན་རྨ་བྱའི་ནམ་ཕུག་ཕུང་ཟེར། སླད་མ་འོངས་པ། ནམ་ཕུག་ཟེར་མ་འོངས་པ་རེད། མ་འོངས་པ། ནམ་ཕུག་རང་ཉིད་ཕུང་གི་རེད། རང་ཉིད་ལ་དཀའ་ངལ་འཕྲད་ཀྱི་རེད་ལབ་རེད་བ། དཔེར་ན་ད་དེང་སང་འདྲ་ཆ་བཞག་པ་ཡིན་ན་གང་ཅི་མི་ཚང་མ་མགོ་ཚོས་ཡིན་པ་ཡིན་ཙང་ཅིག་རྒྱལ་པོ་ཅིག་གིས་དྲག་པོ་བྱས་པ་ཡིན་ན་སྒུར་གི་མ་རེད་བ། སྔོན་མ་གལ་གི་དུས་རབས་དཔེར་ན་དུས་རབས་སྔོན་མ་སྔོན་མ་དེ་ཚོ་རྒྱལ་པོ་གིས་གང་བྱས་བྱས་ཡོད་རེད་བ། རྒྱལ་པོ་ཡུལ་དེ་ལ་ཁོ་མཐོང་རྒྱ་ཐོས་རྒྱ་མེད་པ་ཡིན་ཙང་རྒྱལ་པོ་གིས་གང་བྱས་ཡོད་པ་དེ་ནི་མི་མང་འགྲོ་གི། ད་དེང་སང་ཆ་བཞག་པ་ཡིན་ན་རྒྱལ་པོ་ཅིག་གིས་དྲག་པོ་དྲག་ཡ་དྲག་པོ་ཞིག་དབང་ཆ་བེད་སྤྱོད་བྱས་ཏེ་མང་དྲགས་ན་སླད་མ་འོངས་པ་རྒྱལ་པོ་ཁོ་རང་ལ་དབང་ཆ་དེ་དབང་ཆ་བེད་སྤྱོད་བྱེད་མཁན་སུ་ཡིན་པ་ཡིན་དེ་ལ་དཀའ་ངལ་འཕྲད་ཀྱི་རེད་ལབ། ནམ་ཕུག་ཕུང་། ནམ་ཕུག་ཟེར་ན་མ་འོངས་པ། ཕུང་ཟེར་རང་ཉིད་ལ་དཀའ་ངལ་འཕྲད་ཀྱི་རེད། ཕུང་པ་ཟེར་ན་ཧ་གོ་རོ། དཔེར་ན་ཆང་མ་བཏུང་རང་ཉིད་ཕུང་གི་རེད་ཟེར་ན་རང་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བའི་རོ། ཕུང་ཟེར་བ་དེ་རེད། ད་གཉིས་པ་དེ། མཛའ་བ་མཛའ་ཁྱེར་རྨ་ཁའི་ནམ་ཕུག་འཁོན་ཟེར། ཡག་པོ་འདུག་བ། མཛའ་བ་ཟེར་ན་གྲོགས་པོ་རེད། གྲོགས་པོ། གྲོགས་པོ་ཡིན་རུང་གྲོགས་མོ་ཡིན་རུང་འཆམ་པོ་བྱེད་སྟངས་དེ་འཚམ་པོ་མ་བྱས་པ་བྱས་ནས་ཅིག་ཙམ་འཆམ་པོ་ཡིན་ཟེར་བ་ག་རེ་ཞེ་པོ་ཅིག་གང་ཅིག་རྒྱུ་མ་དེ་འབྲེལ་དུ་ཡོད་པ་ནང་བཞིན་གསང་སྤྱོད་ནང་ལ་ཡང་མཉམ་དུ་ཕྱིན། འོ་ད་གང་ཅིག་ཟས་ཁམ་གཅིག་མ་གཏོགས་མཉམ་པོ་ཟ། ཡང་སྐབས་རེ་སྐབས་རེ་གཅིག་གཅིག་ལ་སྐད་ཆ་མ་ཤོད་འཕྲོས་བསྡད་དེ་འདུག་འོ་དེ་ནི་མཛའ་བ་མཛའ་བཤེས་ཟེར་དུས་ཡང་གྲོགས་པོ་ཡིན་ན་གྲོགས་མོ་ཡིན་རུང་གྲོགས་པོ་གྲོགས་མོ་དེ་བསྟུན་ཤེས་པ་བྱེད་དགོས་རེད། རྒྱུན་རིང་པོ་ཞིག་ཨག་གསར་བྱེད་རྒྱུ་ཡོད་མ་རེད་ལབ། ཨག་གསར་ཤུགས་དར་ལྕོག་མ་བྱེད་ལབ། དཔེར་ན་ཁྱེད་རང་སྔོན་འགྲོ་ནས་བྱས་ནས་ཁྱེད་རང་གྲོགས་མོ་བྱེད་པ་ཡིན་ན་གྲོགས་པོ་བྱེད་པ་ཡིན་ན་སླད་མ་འོངས་པ་འཛིན་གྲྭ་གང་བྱེད། འཛིན་གྲྭ་12མ་ཐོན་བར་དུ་ཁྱེད་རང་གཉིས་གྲོགས་པོ་ཡིན་ན་གྲོགས་མོ་འཆམ་པོ་བྱས་སོང་ན་འོ་མཛའ་བ་མཛའ་ཁྱེར་མཁས་པ་རེད་ད། གྲོགས་པོ་གྲོགས་པོ་ཡིན་ན་གྲོགས་མོ་ཡིན་ན་ཡང་བྱེད། གྲོགས་པོ་ཉེ་བོ་དེ་ཉེ་བོ་བྱེད་ཤེས་པ་དེ་མཛའ་བ་མཛའ་ཁྱེར་མ་མཁས་པ་དང་། གྲོགས་པོ་ཡིན་ན་གྲོགས་མོ་ཡིན་ན་ཉེ་བོ་དེ་བྱེད་སྟངས་མ་ཤེས་པ་ཡིན་ན། མ་མཁས་ན། མཛའ་བ་མཛའ་ཁྱེར་མ་མཁས་མཁས་པ་བྱེད་མ་ཐུབ་པ། ནམ་ཕུག་ཟེར་ན་ད་ནང་ལ་ནམ་ཕུག་ཟེར་ན་མ་འོངས་པར་གང་ཕྱིན་པ། འཁོན་ཟེར་ན་མ་འཆམ་པ་བྱས་པ། ཨའོ་ཁ་ན་རོ་ཁོ་ན་འཁོན་མ་འཆམ་པ། ཨའོ་མ་ཨའོ་ཆ་མ་ཆ་མ་འཆམ་པར་གྱུར་པ་ལབ་རེད། གྲོགས་པོ་ཡིན་རུང་གྲོགས་མོ་ཡིན་རུང་། གཅིག་གིས་གཅིག་ལ་བརྩེ་བ་བྱེད་སྟངས་གཅིག་གིས་གཅིག་ལ་ག་ཟེར་བ་འདི། འབྲེལ་བ་བྱེད་སྟངས་སོགས་པ་མ་ཤེས་པ་ཡིན་ན། འོ་བརྩེ་བ་བརྩེ་སྟངས་བརྩེ་བ་སྤྲད་སྟངས་དེ་མ་ཤེས་པ་ཡིན་ན་སླད་མ་འོངས་པ་མ་འཆམ་པ་ཆགས་ཀྱི་རེད་ལབ་རེད། འོ་ཁ་སང་ཡོད་བ་ག་ཀླད་ཆུང་མའི་མཚན་ཉིད་ཡོད་བ་ལུགས་སྲོལ་བསླབ་བྱ་ནང་ལ། འདྲིས་མ་ཐག་པའི་མི་ཁ་ཐུག་མ་ཐག་པའི་མི་ལ་ངོ་ཤེས་དང་། འདྲིས་མ་ཐག་པའི་མི་ལ་བློ་འདོན་དང་། ག་ཟེར། སེམས་ལ་འབབ་ཚད་དགའ་བའི་འཛུམ་སྟོན་པ། མ་འབབ། ཕྲ་ཞིང་བསྡུས་པ་ཀླད་ཆུང་ཡིན་ཟེར་བ་དེ་ཀླད་ཆུང་བྱེད་རྒྱུ་བ་མ་ཟེར། དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་མ་བྱེད་ལབ་རེད། གྲོགས་པོ་ཡིན་གྲོགས་མོ་ཡིན་རྒྱུན་རིང་པོ་བསྟེན་པ་དགོས་རེད་ལབ་རེད། འོ་མཛའ་བ་མཛའ་ཁྱེར་མ་མཁས། གྲོགས་པོ་ཡིན་རུང་གྲོགས་མོ་ཡིན་རུང་འཆམ་པོ་བྱེད་སྟངས་ཅིག་མ་ཤེས་པ་ཡིན་ན་མ་འོངས་པ་གཉིས་ཆ་མ་འཆམ་པ་ཆགས་ཀྱི་རེད་ལབ་རེད། ད་དེ་ཤུགས་དེ་ལ། མཁས་པ་མཁས་ཁྱེར་མ་མཁས་ནམ་ཕུག་བླུན་ཟེར་དོ། མཁས་པ་ཡིན་པ་ཡིན་ན་མཁས་པ་བྱེད་སྟངས་དེ་མ་ཤེས་པ་ཡིན་ན་སླད་མ་འོངས་པ་བླུན་པོ་ཆགས་ཡག་གི་ཉེན་ཁ་ཡོད་རེད་ལབ་རེད། ད་ཡོད་རེད། ད་དཔེར་ན་མི་གཅིག་དེབ་ཅིག་རྩོམ་ཡོད་པ་ཆ་བཞག་དེབ་དེ་བརྩམས་ནས་ཁོ་རང་མ་བརྩམས་པ་བྱས་ནས་ཁ་ས་ཁ་ནས་རྐུན་མ་དང་རྐུན་ནས་དེབ་བརྩམས་ཡོད་པ་ཡིན་ན། ད་དང་པོ་ད་ཁོས་དེབ་བརྩམས་རེད་སྐད་གྲགས་ཡོང་གི་རེད་བ། སླད་མ་འོངས་པ་དེ་དེབ་བརྩམས་ཀྱོག་དེ་ཁོ་རང་གི་རིག་པ་རྣམ་དཔྱོད་བཏང་ནས་མ་བརྩམས་པ་བྱས་ནས་མི་གི་བརྩམས་ཤོག་གི་རྐུན་བརྩམས་ཀྱོག་དེ་ནས་རྐུན་མ་བརྐུས་ཡོད་པ་ཡིན་ན། ད་ཁོ་ལ་ངས་དང་པོ་མཁས་པའི་མིང་ཐོགས་རེད་དེ་ཆེས་བླུན་པོ་ཆགས་སོང་། ཁོ་མ་རེད་དེ་ཁོ་རང་རྩོམ་ཀྱོག་མ་རེད་དེ་མི་གཞན་པ་གི་དེབ་དེ་ནང་ནས་རྐུ་རྒྱུ་རྐུན་མ་རྐུ་ཀྱོག་རེད་ཟེར་རོ། ནམ་ཡང་ནམ་ཕུག་ནམ་ཕུག་ཟེར་ན་མ་འོངས་པ་རེད་བ། མཁས་པ་ཡིན་ན་མཁས་པ་བྱེད་སྟངས་མ་ཤེས་པ་ཡིན་ན། མིང་རང་ལ་གང་མིང་རང་ལ་རྔམ་ནས་ཅིག་ག་ས་ག་ནས་རྐུན་མ་རྐུ་དེབ་ཅིག་བརྩམས་པ་ཡིན་ན། མི་ཤེས་མཁན་མང་པོ་ཅིག་འདི་དེབ་ཁོ་རང་བརྩམས་ཀྱོག་རེད་མི་འདུག་མི་གཞན་པ་ནས་རྐུན་མ་རྐུ་དེ་འདྲ་བཤུ་དཔེ་བཤུ་བྱེད་ཀྱོག་རེད་འདུག་ཟེར་གྱི་རེད། འོ་དེ་ཙང་དེ་མཁས་པ་མཁས་ཁྱེར་མ་མཁས་ནམ་ཕུག་བླུན་བླུན་པོ་ཆགས་ཀྱི་རེད། པ་ལ་ད་ལ་ཞབས་ཀྱུ་བླུན་ན་བླུན་ཟེར་བའི་སྐབས་ལ་མཁས་པ་གི་ལྡོག་ཕྱོགས། མོ་ཁ་ས་མཁས་པ་གི་ལྡོག་ཕྱོགས་བླུན་པོ་རེད། རྒྱལ་པོ་བློན་པོ་ཟེར་ཏེ་བ་ལ་ད་ལ་ན་རོ་བློ་ན་བློན་བློན་པོ་ཟེར་གྱི་འདུག་དེ་ལ་བླུན་པོ་ཟེར་སྒྲ་གདངས་ཁོ་རང་ལོག་པ་རེད་འདུག་མཁས་པ་མཁས་ཁྱེར་མ་མཁས་ནམ་ཕུག་བླུན། ད་ལྟ་བཙུན་པ་བཙུན་ཁྱེར་མ་མཁས་ནམ་ཕུག་འཆལ། བཙུན་པ་ཟེར་དུས་ང་སྡོམ་པ་ཡོད་མཁན་སྡོམ་པ་ཡོད་གྲྭ་པ་ལ་སོགས་པའི་སྡོམ་པ་ཡོད་མཁན། སྡོམ་པ་ཡོངས་བཙུན་པ་ཟེར་ན་གྲྭ་པ་ལ་སོགས་པ་དེ་འདྲའི་གྲྭ་པ་དང་ཨ་ནེ་དེ་ཡིན་པ་ཡིན་ན་ཡང་བཙུན་པ་བཙུན་ཤག་མ་གི་སྡོམ་པ་སྲུང་སྟངས་དེ་སྲུང་པ་མ་ཤེས་པ་ཡིན་ན་སྲུང་མ་ཤེས་པ་ཡིན་ན་སླད་མ་འོངས་པ་ཅིག་གྲྭ་ཏག་ཏག་འདུག་བ་དེ། གྲྭ་པ་ཡིན་པ་དྲག་པོ་གྲྭ་པ་བྱས་ཚེ་སྟོད་ལ་གྲྭ་པ་བྱས་དཔེ་མེད་སྡོམ་པ་ཡག་པོ་སྲུང་གྲྭ་པ་ལོག་འགྲོ་དེ་འདུག་བ། འོ་དེ་བཙུན་པ་བཙུན་ཤག་མ་གི་ནམ་ཕུགས་བྱའོ་དེ་ཏག་ཏག་རེད་དེ། གྲྭ་པ་དེ་ཡང་གྲྭ་པ་སྡོམ་པ་སྲུང་མ་ཐུབ་པ་ཡིན་ན་ཡབ་སྲུང་མ་ཤེས་མུ་སྲུང་དུ་ཁོ་རང་གི་གྲྭ་པའི་སྡོམ་པ་གི་སྲུང་མ་ཤེས་པ་ཡིན་ན་ཨ་ནེ་ཡིན་ན་ཨ་ནེ་སྡོམ་པ་སྲུང་མ་ཐུབ་པ་ཡིན་ན་མ་ཁྱེར། ནམ་ཕུགས་ནམ་ཕུགས་ཆ་སླད་མ་འོངས་པ་ཆགས་སོང་སྡོམ་པ་ཆག་པ་སྡོམ་པ་ཆག་སྡོམ་པ་ཤོར་བ། གྲྭ་པ་ལོག་པ་ཨ་ནེ་ལོག་པ་དེ་འདྲ་ཆགས་འགྲོ་གི་རེད་ལ། བྱས་པ་ཆེ་ཁྱེར་མ་ཁྱེར་ནམ་ཕུགས་མ་འདུག་ཐོབ་གོ་གནས་མཐོ་པོ་ཡོད་པ་རྒྱལ་པོ་དེ་རྒྱལ་པོ་ཡིན་ན་རེད་བློན་པོ་ཡིན་ན་རེད་དཔེ་མི་གོ་གནས་མཐོ་པོ་ཡོད་པ་ཡིན་ན་རང་གི་བསྡད་ས་ལ་བསྡད་མ་ཤེས་ན། ཨོ་དེ་དེ་བསྡད་ས་དེ་ཡང་ཆེན་པོ་ཏག་ཏག་གནས་ཐུབ་མ་དམའ་བོ་ཆགས་འགྲོ་གི་རེད་ལབ་རེད་བ། དཔེར་ན་ཆ་བཞག་ན་རྒྱ་གར་ལ་རྒྱ་གར་ཡོད་པ་ཡིན་དཔེར་ན་ང་ཚོ་ཡུ་པི་གི་ལ་ལུ་པར་སད་ཡ་དོ་ཟེར་དེ་སྔས་མ་སྐད་གྲགས་ཡོད་རེད། ལ་ལུ་སྐད་གྲགས་ཡོད་རེད་བ། ཁོ་རང་གི་འདི་ནང་མངའ་སྡེ་ནང་ལ་ད་དེང་སང་ཕལ་ཆེར་བཙོན་ཁང་ནང་བསྡད་ཡོད་རེད། འོ་ཆེ་བ་ཆེ་ཡོང་དེ་ཏག་ཏག་འདུག་བ། ཆེ་བ་ཆེ་ཁྱེར་མ་ཁྱེར་ནམ་ཕུགས་མ་ད་ཁོ་མི་དཀྱུས་མ་ཆགས་ཚར་རེད། ད་སུ་གཅིག་བརྩི་གི་མེད་བ། སྔས་མ་ལ་ལུ་པར་སད་ཡ་དོ་ཟེར་བ་ག་ལ་ཡུ་པི་ནང་ལ་དཔེ་མི་སྲིད་ཁོ་རང་གི་དཔེ་མངའ་སྡེ་དེ་ཞེ་པོ་བརྩི་གི་ཡོད་རེད་བ། ཡིན་ན་ཡང་ད་དེང་སང་ཁོ་ཁོ་གི་ནོར་འཁྲུལ་དུ་ལྐོག་ཟ་རུལ་སུངས་མང་པོ་ཅིག་བཙོན་ཁང་བླུགས་བཞག་ཡོད་རེད། འོ་འདི་ཆེ་བ་ཆེ་ཁྱེར་མ་ཁྱེར། ཆེ་བ་ཆེ་ཁྱེར། འདི་ན་ར་ཆེ་རེད། ཆེ་བ་ཆེ་ཁྱེར་མ་ཁྱེར་ནམ་ཕུགས་མ་སླད་མ་འོངས་པ་དམའ་བོ་ཆགས་གོ་གནས་དམའ་བོ་ཆགས་འགྲོ་ཏག་ཏག་བསྡད་ཀྱི་འདུག་འོ་དེ་གཅིག་བྱས། ད་ཉིན་གཙང་ཉིན་པ་དེ་གཟིགས་ཨ། གཏམ་ལ་རྒྱུ་མཚན་ཡོད་པས་ཞེན་ཁ་ཉུང་། མི་གཅིག་གིས་སྐད་ཆ་བཤད་པ་ཡོད་པ་ཡིན། མི་གཅིག་གིས་གཏམ་ཅིག་བཤད་ཀྱི་ཡོད་པ་ཡིན། གཏམ་བཤད་ཅིག་བྱེད་ཀྱི་ཡོད་པ་ཡིན་ན། དེ་ལ་ཡང་རྒྱུ་མཚན་ཡོད་རེད། སྐད་ཆ་བཤད་རྒྱུ་མཚན་ཡོད་པའི་ཁོ་ལ་རྒྱུ་མཚན་ཅིག་ཡོད་རེད། སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ན་རྒྱུ་མཚན་ཡང་རྒྱུ་མཚན་གཉིས་ཡོད། རྒྱུ་མཚན་ཡང་དག་དང་རྒྱུ་མཚན་ལྟར་སྣང་ཟེར། རྒྱུ་མཚན་ཡག་པ་དང་རྒྱུ་མཚན་ཡང་དག་ཟེར་དུས་རྒྱུ་མཚན་ཡང་དག་པ། ལྟར་སྣང་ཟེར་དེ་ལྡོག་ཕྱོགས། གཏམ་ལ་རྒྱུ་མཚན་ཡོད་པས་ཞེན་ཁ་ཉུང་སོང་། མི་གཅིག་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ཁོའི་སྐད་ཆ་དེ་ལ་རྒྱུ་མཚན་ཡོད་ཀྱི་རེད་ཅེས་ཞེན་ཁ་ཉུང་། ཁོའི་སྐད་ཆ་ག་རེ་བཤད་ཀྱི་འདུག་དཔེ་མི་སྲིད་ཀྱི་རྩད་གཅོད་བཏང་ཟེར་ལ། རྩད་གཅོད་བཏང་ཟེར་ལབ་རེད། ད་རྩད་གཅོད་བཏང་ད་ག་རེ་བཏང་གི་རེད། བག་ཕེབས། ངག་འཇམ་ཕར་ཕྱོགས་མི་དེ་གི་སྐད་ཆ་བཤད་གི་ཡོད་པ་ནི་ཁོའི་སྐད་ཆ་བཤད་སྟངས་དེ་ཁོས་ག་རེ་བྱས་ནས་བཤད་གི་ཡོད་མེད་ཧ་གོ་ཡག་གི་ཆེད་དུ། ཕར་ཕྱོགས་མི་དེ་གི་སྐད་ཆ་བཤད་གི་ཡོད་པ་ནི་ཁོའི་སྐད་ཆ་བཤད་སྟངས་དེ་དོན་དག་ཚང་མ་ཧ་གོ་ཡག་གི་ཆེད་དུ། ཁོ་གི་བསམ་ཚུལ་ཚང་མ་ཧ་གོ་ཡག་ཆེད་དུ། ཁོ་གི་གསང་བའི་གནས་ཚུལ་ཚང་མ་ཧ་གོ་ཡག་གི་ཆེད་དུ་བག་ཕེབས་སུ་ངག་འཇམ་ལྷོད་ལྷོད་བྱས་ནས་བག་ཕེབས་ངག་འཇམ་སྐད་ཆ་འཇམ་པོ་བཤད་ནས། ངག་འཇམ་སྙན་པོས་བསླུ་བྲིད་ཟེར་དེ་འདི་བསླབ་བྱ་ཡིན་མིན་ཧ་གོ་ཡོད་མ་རེད། དེ་ཙང་བག་ཕེབས་པོའི་ངང་ནས་ངག་འཇམ་པོའི་ཐོག་ནས་སྐད་ཆ་སྙན་པོ་བཤད་ནས་བསླུ་བྲིད་ཟེར་མགོ་སྐོར་བཏང་ནས་ལ་ཕར་ཕྱོགས་མི་དེ་མགོ་སྐོར་བཏང་ནས། གཞན་མཚང་། གཞན་མཚང་ཐབས་ཀྱིས་བྲུས་ལ་འཆང་བ་བྱས་ན་གཞན་གྱི་མཚང་ཕར་ཕྱོགས་མི་གི་མཚང་ཟེར་ན་སྐྱོན་རེད། མོ་མཚང་ང་ཟེར་མཚང་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། མཚང་ཟེར་ན་སྐྱོན་རེད། ཕར་ཕྱོགས་མི་དེ་སྐྱོན་དེ། སྐྱོན་དང་ཡོན་ཏན་གཉིས་ཡོད་པའི་ནང་ནས་སྐྱོན་དེ་ཐབས་ཀྱིས་བྲུས་ནས་ཆམ་ལ་ཕབ་བྱས་ཙང་ཁོ་དེ་ཁོ་ལ་སྐྱོན་གང་ཡོད་པ་དེ་སྐྱོན་དེ་དཔེ་མི་སྲིད་ཀྱི་ཧ་གོ་བྱས་ནས་ཕམ་པ་ཆམ་ལ་ཕབ་སོང་ཕམ་པར་བྱེད་འོས་ཟེར་ལ། ཕར་ཕྱོགས་མི་དེ་ཕམ་པོ། ཕར་ཕྱོགས་མི་དེ་ཕམ་པར་བྱེད་ཤོག་ལ། ཕར་ཕྱོགས་མི་དེ་ལ་ང་མ་སོང་ན་ཅིག་གར་སོང་བར་ཕར་ཕྱོགས་མི་དེ་ལ་གྱོང་སྤྲད་ཤོག་ལ། མདོར་བསྡུ་བ་ནི་གཞན་ལ་གི་དོ། གཞན་མཚང་ཐབས་ཀྱིས་བྲུས་ནས་ཕར་ཕྱོགས་མི་དེ་སྐྱོན་ཐབས་ཤེས་བྱས་ནས་བྲུས། སྐྱོན་བྲུས་པ་ཟེར་ན་ཧ་གོ་ན་ཚིག་འདུག་ང་ཚོ་སྐྱོན་བྲུས་མིའི་སྐྱོན་བྲུས་རྒྱུ་ཡོད་མ་རེད་ཟེར་གི་འདུག་ས་བྲུས་པ་ཟེར་ན་ས་སྔོག་པ་ཟེར་ན་མིའི་སྐྱོན་བྲུས་པ་ཟེར་ན་ད་མདོར་བསྡུ་བ་ནི་སྐྱོན་བྲུས་སྟངས་དེ་ཡང་། སྐད་ཆ་འཇམ་པོ་བཤད། བ་ལྷོད་ལྷོད་བྱས་སྐད་ཆ་འཇམ་པོ་བཤད་སྙན་པོ་བཤད་བློ་གྲོས་ག་ས་བློ་མགོ་སྐོར་བཏང་ནས་མགོ་སྐོར་བཏང་ནས་ཁྱེད་ཕར་ཕྱོགས་མི་གི་ག་ས་སྐྱོན་ག་ཚོད་འདུག་ཡོད་ཐམས་ཅད་སྐྱོན་དུ་བྲུས་ཐུབ་པ་བྱེད་པ་རེད། སྐྱོན་དུ་བྲུས་ནས་ཕར་ཕྱོགས་མི་དེ་ཕམ་པར་ཕར་ཕྱོགས་མི་དེ་ལ་ཕམ་པ་ག་ཕར་ཕྱོགས་མི་དེ་ལ་གྱོང་སྤྲད་དགོས་རེད། ད་འདི་བསླབ་བྱ་ཡིན་མིན་ཧ་གོ་ཡོད་མ་རེད། ད་འོ་དེ་གཅིག་རེད། ད་དེ་གཞུག་དེ་ལ་23པ་ཟེར་ཨ། སྨྲ་ཤེས་ཕེབས་ཀྱང་སྨྲ་ཤེས་ཕེབས་ཀྱང་མི་གོ། སྨྲ་ཤེས་ཕེབས་ཀྱང་མི་གོ། ལྷོད་པར་སྨྲ་ཟེར་བ་བུ་ཅིག་ཡིན་པ་ཡིན་ན། རང་ལ་དཀའ་ངལ་ཅིག་ཡོད་པ་ཡིན་ན་རང་ལ་དཀའ་ངལ་ཅིག་ཡོད་པ་ཡིན་ན་རང་གི་དཀའ་ངལ་དེ་ཇི་མ་ཇི་བཞིན་མ་ཤེས་པ་ཡིན་ན། ཕར་ཕྱོགས་སོ་སོ་པ་ཕ་ཡིན་པ་ཡིན་ན་ཡང་སྤྱིར་བཏང་པ་ཕ་དང་བུ་གཉིས་འབྲེལ་བ་ཆེན་པོ་ཡོད་རེད་དེ། རང་གི་གནས་ཚུལ་གང་ཡིན་པ་རང་ལ་དཀའ་ངལ་གང་ཡོད་པ་དེ་ཇི་མ་ཇི་བཞིན་ལྷོད་ལྷོད་བྱས་ནས་མ་ཤེས་པ་ཡིན་ན། སྨྲ་ཤེས་ཕེབས་ཀྱང་མི་བྱེད་ཕར་ཕྱོགས་ཕ་དེ་གིས་སོ་སོ་ཕ་དེ་ཡང་100%ཁྱེད་རང་གི་གནས་ཚུལ་100%ཧ་གོ་ཐུབ་ཀྱི་མ་དཀའ་ངལ་100%ཧ་གོ་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྨྲ་ཤེས་ཕེབས་ཀྱང་ལྷོད་པ་ག་ས་མི་གོ་ལྷོད་པར་སྨྲ་ལྷོད་ལྷོད་བྱས་ནས་ཕར་ཕྱོགས་པ་ཕ་དེ་གིས་ཁྱེད་རང་གི་བསམ་ཚུལ་གང་ཡིན་པ་པ་ཕ་ཧ་གོ་ཡག་གི་ཆེད་དུ་ཡག་པོ་བྱས་ནས་བཤད་དགོས་རེད་ལབ་རེད། ཕ་དང་བུ་གཉིས་འབྲེལ་བ་བཤད་དགོས་རེད། ད་ག་ས་བུ་ཕྱོགས་ནས་བྱས་ན་ག་རེ་བྱེད་ཟེར་ལབ་པ་ཡིན་ན། རང་ལ་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་གང་ཡོད་པ་དེ་ལྷོད་པོ་བྱས་ནས་པ་ཕ་ལ་ཕ་དེ་ལ་མ་བཤད་པ་ཡིན་ན་ཕ་དེ་གི་གནས་ཚུལ་ཆ་ཚང་ཧ་གོ་མ་རེད་ཟེར་ལབ་རེད། ད་ཕ་ལ་ཆ་བཞག་པ་ཡིན་ན་མ་འབར་བུས་ཀྱང་མི་ཉན་རན་པར་དགོས་ཟེར། དཔེར་ན་བུ་དེ་སྐྱག་ལང་བཏང་རྒྱུ་ཡོད་མ་རེད་ཟེར་ལབ་རེད། མ་འབར་ཟེར་སྐད་ཆ་མ་འབར་འབར་བ་ཟེར་དུས་ང་དྲག་པོ་བཤད་པ་དྲག་པོ་བཤད་པ་དྲག་པོ་མ་བཤད་པ་བྱས་ནས་བུ་དེ་སྐྱག་ལང་བཏང་བཞག་ཡིན་ན། མང་པར་བུད་ཀྱང་མི་ཉན། ཁོའི་ཁ་ལ་དེ་གླེང་མ་འོངས་པ་ཁ་ལ་སྐྱག་ལང་ཤོར་ན་ཁ་ལ་ཉན་གི་མ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་རན་པར་རྒོལ་ཟེར། སྤུ་གུ་ཆུང་ཆུང་སྐབས་ལ་ཁྱེད་རང་གི་བུ་དེ་གླེང་མ་འོངས་པ་ཡོང་ཡག་གི་ཆེད་དུ་ཉེས་རྟགས་ལ་སོགས་པ་དང་ཉེས་པ་དེ་ཚོ་རྒོལ་ཟེར། ཉེས་པ་བཏང་དགོས། ཉེས་པ་རན་པོ་འཚམ་པོ། ཉེས་པ་ཆེ་དྲགས་པ་ཆུང་དྲགས་པ། ཆེ་དྲགས་པ་ཡང་མ་བཏང་། ཆུང་དྲགས་མ་བཏང་། ཉེས་པ་བཏང་གི་ཡོད་པ་ཡིན་ན། ད་ཉེས་རྟགས་ལ་སོགས་པ་བཏང་གི་ཡོད་པ་ཡིན་ན། ད་གང་ཅི་རན་པོ་འཚམ་པོ་བྱས་ནས་ཕར་ཕྱོགས་བུ་དེ་ལ་ཕན་པའི་བསམ་བློ་གི་སེམས་པའི་ཕར་ཕྱོགས་བུ་དེ་ལ་ཕན་པའི་ཀུན་སློང་གི་ཐོག་ནས་རན་པར་རྒོལ་ཟེར་བའི་སྒང་ལ། ཉེས་རྟགས་བཏང་གི་ཡོད་ན་ཉེས་རྟགས་ཆེ་མ་དྲགས་པ་ཆུང་མ་དྲགས་འཚམ་པོ་བྱས་རན་པོ་འཚམ་པོ་བྱས་ནས་བཏང་དགོས་རེད་ལབ། བྱས་ཙང་བུ་དེ་ལམ་ཁ་ལོག་པར་འགྲོ་གི་ཡོད་ན་ལམ་ཁ་ཡག་པོ་བཅུག་ཐུབ་ཡག་གི་རེ་བ་ཡོད་རེད་ལབ་རེད། ད་ཤོག་དེ་དུས་ཚིག་རྐང་གསུམ་པ་དེ། མ་བསླབས་སུས་ཀྱང་མི་གོ་ལེགས་པར་སྨྲ་རེད་བ། མ་བསླབས་པ་ལ་མཁས་པ་མིན། མཁས་པ་མིན། བསླབས་ཀྱང་མ་ཤེས་ལྟས་ངན་ཡིན་ཟེར་འདུག་མ་བསླབས་པ་བསླབས་ཀྱང་སུ་ལ་ག་ཟེར་འདི། མ་བསླབས་སུས་ཀྱང་མི་ཤེས་ལེགས་པར་སློབས་ཟེར། སུ་ཡིན་པ་ཡིན་ན་དགེ་རྒན་ཡིན་ན་རེད། ཕ་མ་ཡིན་པ་ཡིན་ན་རེད། ཕ་གི་བསླབ་ས་དེ་ལ་མ་བསླབས་པའི་སྐབས་མ་བསླབས་པའི་སྔོན་ལ་སུ་གཅིག་ཤེས་ཀྱི་མ་རེད་ལ་རེད། བྱས་ཙང་ཤེས་མི་ཤེས་པ་དེ་ནི་བྱས་ཙང་བསླབ་དུས་སྒང་ལ་དཔེ་མི་སྲིད་ཀྱི་ཡག་པོ་ཧ་གོ་བྱས་ནས་མགོ་ཚོས་བྱས་ན་ཡག་པོ་བསླབས་ཟེར་ལབ་རེད། མ་བསླབས་སུས་ཀྱང་མི་གོ་མི་གོ་གོ་བ་ལེན་ཐུབ་ཀྱི་མ་རེད། གནས་ཚུལ་དཔེར་ན་ཡིན་པར་དབུ་མའི་ལམ་ཟེར་བ་དབུ་མའི་ལམ་གྱི་སྐོར་ལ་གསལ་བཤད་མ་བྱས་པའི་སྔོན་ལ་དབུ་མའི་ལམ་གྱི་གོ་བ་དེ་ལེགས་པར་རྟོགས་ཐུབ་ཀྱི་མ་རེད་བ། འོ་དེ་མ་བསླབས་སུས་ཀྱང་མི་གོ་མི་གོ་ཧ་གོ་ཐུབ་ཀྱི་མ་རེད། བྱས་ཙང་ལེགས་པ་ག་རེ་གནས་ཚུལ་ག་རེ་ཡིན་ན་ཡང་པ་ཕ་ཡིན་པ་ཡིན་ན་རང་གི་བུ་ལ་དཔེ་མི་སྲིད་ཀྱི་ཡག་པོ་ལ་དགེ་རྒན་ཡིན་པ་རང་གི་སློབ་ཕྲུག་ལ་ཡག་པོ་བསླབ་དགོས་རེད། མ་བསླབས་པ་ལ་ཅིག་སུས་ཀྱང་ག་ས་སུས་ཀྱང་ཧ་གོ་ཐུབ་ཀྱི་ཡག་པོ་བསླབས་ལབ་རེད། ད་དེ་ཤུགས་དེ་ལ་མ་བྱིན་རྙེད་ཡང་མི་འཁོར་བག་རེ་སྟེར་ཟེར། མ་བྱིན་སྦྱིན་པ་སྦྱིན་པ་བཏང་བ་ཟེར་བ་རེད། ད་ཟ་རྒྱུ་འཐུང་རྒྱུ་སྤྲད་པ་ཟེར་བ་རེད། ད་སྦྱིན་པ་འདི་གི་འདི་ནང་ལ་ཟ་རྒྱུ་འཐུང་རྒྱུ་སྤྲད་པ་ལ་སྦྱིན་པ་ལབ་རེད། ད་དེ་ཡི་ལྡོག་ཕྱོགས་མི་སྦྱིན། མི་སྦྱིན་རྙེད་ཡང་མི་འཁོར་བག་རེ་སྟེར་འདུག་རང་གི་གཉེན་སྤུན་དེ་ཚོ་ལ་ཟ་ཡག་བཏུང་ཡག་ཟ་ཡག་བཏུང་ཡག་མ་བྱིན་རྙེད་ཡང་མི་འཁོར། ཟ་ཡག་བཏུང་ཡག་ཚན་པ་དེ་མང་པོ་མང་པོ་སྟོན་པ་རང་ལ་གང་ཡོད་པ་དེ་གང་བྱེད་རང་གི་གཉེན་དང་སྤུན་ལ། ག་ས་དེ་ག་ལ་གང་འཚམ་ཅིག་མ་སྤྲད་པ་ཡིན་ན། ག་ལ་གང་འཚམ་ཅིག་མ་སྤྲད་པ་ཡིན་ན་རྙེད་ཡང་མི་འཁོར། རང་གི་འཁྲིས་ལ་གཉེན་ལ་སྤུན་ལ་སོགས་པ་ཡོང་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་བག་རེ་སྟེར། ཏོག་ཙམ་ཏོག་ཙམ་རང་ཉིད་རྒྱུ་ནོར་དཔལ་འབྱོར་མེད། ཟ་ཡག་བཏུང་ཡག་ལ་སོགས་པ་དེ་ཚོ་རྒྱུ་ནོར་དཔལ་འབྱོར་དཀོན་པོ་ཡོད་པ་ཡིན་ན་ཡང་རང་གི་གཉེན་དང་སྤུན་དེ་ཚོ་ལ་སྟེར་དགོས་བྱུང་ན་བྱས་ཙང་ཉུང་ཉུང་རེ་ངེས་པར་དུ་སྤྲད་དགོས་རེད། དེ་མ་སྤྲད་པ་ཡིན་ན་ཁྱེད་རང་གི་གཉེན་དང་སྤུན་དེ་ཁྱེད་རང་གི་འཁྲིས་ལ་ཡོང་གི་མ་རེད་ལབ། མ་བྱིན་རྙེད་ཡང་མི་འཁོར་བག་རེ་སྟེར། ད་དེ་ཡིན་ན་ཡང་ལབ་སྟེ། ཡང་ཡང་བྱིན་སར་བཏང་འགྲོ་བྱམས་པ་ཟེར། མི་གཅིག་གིས་ཁྱེད་རང་ལ་ཟ་ཡག་བཏུང་ཡག་སྤྲད་ཀྱི་ཡོད་པ་ཡིན་ན་ཉི་མ་རྟག་པར་དེའི་འཁྲིས་ལ་འགྲོ་འགྲོ་བསྡད་ཀྱི་ཡོད་མ་རེད་ཟེར་བ་རེད་བ། མི་གཅིག་གིས་ཅིག་སྦྱིན་པ་བཏང་གི་ཡོད་པ་ཡིན་ན་ག་དུས་ཡིན་ན་ཁོའི་འཁྲིས་ལ་ཟ་ཡག་བཏུང་ཡག་སྤྲད་ཀྱི་ཡོད་པ་ཡིན་ན་ག་དུས་ཁོའི་འཁྲིས་ལ་འགྲོ་འགྲོ་བསྡད་པ་ཡིན་ན་ཕར་ཕྱོགས་མི་དེ་གིས་སུན་གི་སུན་པ་སྐྱེ་ཡ་ཡོད་རེད། ཁོ་ཉི་མ་རྟག་པར་ངའི་འཁྲིས་ག་ནས་ད་གཅིག་བྱས་ན་ཡང་བྱང་ཆུབ་སེམས་དཔའ་ཡིན་ན་ཡང་དངོས་གནས་དྲང་སྙིང་རྗེ་དབང་གིས་དེ་འདྲ་ཡོང་སྲིད། ཡིན་ན་བྱང་ཆུབ་སེམས་ང་རང་མི་ཕལ་པ་ཡིན་པ་ཡིན་ན་མི་གཅིག་གིས་སྦྱིན་པ་དེ་ཟ་ཡག་བཏུང་ཡག་སྤྲད་ཀྱི་ཡོད་པ་ཡིན་ན་ཉི་མ་རྟག་པར་ཁོའི་འཁྲིས་སླེབས་ཡོང་ན། འོ་ད་བྱས་ན་ཡང་ཡང་བྱིན་སར་རྟག་པར་རྟག་པར་འགྲོ། རྟག་པར་རྟག་འགྲོ་ཟེར་ན་རྟག་པར་ཉི་མ་རྟག་པར་ཕྱིན་པ་ཡིན་ན་བྱམས་པ་ཟེར་ཕར་ཕྱོགས་མི་དེ་གིས་སོ་སོ་ལ་ཅིག་བྱམས་སྙིང་རྗེ་ཞུ་བ་དེ་རྫོགས་འགྲོ་གི་རེད་ལབ་རེད། ད་མདོར་བསྡུ་བས་ན་སླེབས་མ་འོངས་པ་ད་དེ་རིང་ནམ་ཁྱེད་རང་མ་ཡོང་ཨ་ཟེར། འོ་དེ་གནས་ཚུལ་དེ་འདྲ་ཆགས་ཀྱི་རེད་ནོ། ཡང་ཡང་བྱིན་སར་རྟག་འགྲོ། རང་གི་སྦྱིན་པ་བཏང་ས་དེ་སྦྱིན་བདག་གི་འཁྲིས་ལ་ཡང་ཡང་ཕྱིན་པ་ཡིན་ན། བྱིན་སར་རྟག་འགྲོ་བྱམས་པ་ཟེར། ཕར་ཕྱོགས་མི་དེ་གི་བྱམས་པ་བྱམས་སྙིང་རྗེ་དེ་ག་ས་རྫོགས་འགྲོ་སོང་། བྱམས་སྙིང་རྗེ་དེ་མེད་པ་ཆགས་འགྲོ་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕར་ཕྱོགས་ད་ལྟ་འོག་དེ་འདི་རེད། བསླབ་བྱ་འདི་རེད། དྲིན་ཅན་མི་དེ་སུན་དུ་མ་འཇུག་མཛངས་ཟེར་དུས། དེ་ཐོག་ཁྱེད་རང་ལ་བཀའ་དྲིན་ཅན་གྱི་མི་དེ་ག་དུས་སུན་པོ་མ་བཟོ་ཨ་ཟེར་ལ། སུན་པོ་མ་བཟོ་ན་ཡག་གི་རེད་ཟེར་ལ། མ་འཇུག་མཛངས་ཟེར། མཛངས་ཟེར་ན་ཡག་ག་ཡག་ག་རེད་ལབ་བྱས། དེ་ལྟ་བུ་ཁྱེད་རང་ལ་སྦྱིན་པ་བཏང་གི་ཟ་རྒྱུ་འཐུང་རྒྱུ་སྤྲད་མཁན་ཅིག་ཁོའི་ཐོག་ལ་དུས་རྟག་ཏུ་འགྲོ་འགྲོ་མ་བསྡད། ཕར་ཕྱོགས་མི་དེ་ཁྱེད་རང་ལ་བྱམས་སྙིང་རྗེ་དེ་ཡང་རྫོགས་འགྲོ་གི་རེད་ལབ། མ་དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་ལྟ་བུ་དྲིན་ཅན་མི་དེ་ལ་དྲིན་ཅན་མི་དེ་སུན་པོ་མ་བཟོ་ཨ་ཟེར་ལབ་རེད། དྲིན་ཅན་མི་དེ་སུན་དུ་མ་འཇུག་མཛངས་ཟེར། སུན་པོ་མ་བཟོ་བས་ན་ཡག་གི་རེད་ལབ་རེད། ད་དེ་ཤུགས་དེ་ལ་24་པ་དང་གཟིགས་ཨ། གཉའ་བར་འཆོར་བའི་དགྲ་བོ། གཉའ་བར་འཆོར་བའི་དགྲ་བོ་རེངས་མ་བཅུག་རེད་བ། རྒྱལ་པོ་ཁྱེད་རང་གི་འབངས་མི་སེར་ནང་ལ། ཁྱེད་རང་ལ་ཡང་དབང་ཆེ་བ། ཁྱེད་རང་ལ་ཡང་དབང་ཆེ། ཁྱེད་རང་རྒྱལ་པོ་རེད། ཁྱེད་རང་ལ་ཡང་དབང་ཆེ་བ་དེ་འདྲ་བྱེད་མཁན་དེ་སྐྱག་ལང་ཤོར་ཏེ་མི་མ་རབས་དེ་འདྲ་ཡོད་པ་ཡིན་ན་ལ། གཉའ་བ། གཉའ་བ་ཟེར་འདི་རེད་བ། ད་ང་ཚོ་དཔུང་པ་སྒང་དུ་གཉའ་བ་ཟེར་རེད་བ། དཔེར་ན་ང་ཚོ་བོད་ཀྱི་དང་པོ་གཉའ་ཁྲི་བཙན་པོ་ཡོད་བ། དག་ཆ་འདི་རེད་བ། དཔེ་གཉའ་བ་ལ་ཁྲིད་བྱས་ནས་གདན་དྲངས་པ་ལ་བརྟེན་ནས་གཉའ་ཁྲི་བཙན་པོ་ཐོབ་པ་རེད་ཟེར་གྱི་ཡོད་རེད། གཉའ་ཟེར་དུས་ང་ཚོ་དཔུང་པ་གཉིས་སྒང་དུ་གཉའ་ལ་གཉའ། ཧོ། དཔུང་པ་གཉིས་སྒང་གཉའ། འོ་དེ་གཉའ་བར་མཆོང་བའི་དགྲ་བོ་རེངས་མ། ཁྱེད་རང་གི་མདོར་བསྡུ་བས་ན་ཁྱེད་རང་ལ་དབང་ཆེ་བ་གི་དབང་ཆེ་བ་གི་འབངས་མི་སེར་ནང་ལ་དགྲ་བོ་དེ་འདྲ་ཡོད་པ་ཡིན་ན། ཁྱེད་རང་ལ་དབང་ཆེ་བ། རྒྱལ་པོ་ཁྱེད་རང་ལ་དབང་ཆེ་བ་མི་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་གི་དགྲ་བོ་ཆགས་འགྲོ་གི་རེད་ཟེར་ལ། འོ་དེ་དགྲ་བོ་དེ་རྐྱང་དེ་རེངས་དུ་མ་སྐྱག་ལང་ལ་མ་བཏང་ལ། མདོར་བསྡུ་བས་ན་འོ་དེ་ལྟ་བུ་ཁྱེད་རང་ལས་ཀྱང་ ཁྱེད་རང་ལ་དབང་ཡོད་བཤད་མཁན་འབངས་མི་སེར་གྱི་ནང་ནས་ཁྱེད་རང་ལ་དབང་ཡོད་བཤད་མཁན་མི་དེ་འདྲ་ཡོད་པ་ཡིན་ན་སྐྱག་ལང་མ་བཏང་ཏག་ཏག་བཟོ་ལབ་འདི། དམྱལ་བར་འཆོར་བས་ཁྱེད་རང་གི་དམྱལ་བའི་སྒང་ལ་དེ་ལྟོ་གི་ཁྱེད་རང་གི་མཇིང་པ་སྒང་འཛག་འགྲོ་འཛག་ཡོང་མཁན་དེ་འདྲ་ཡོད་པ་ཡིན་ན་མཇིང་པ་འཛག་ཡག་དེ་གལ་ཡོད་མ་རེད་བ། རྒྱལ་པོ་ལ་དཔེ་མི་སྲིད་ཀྱི་ཅིག་དབང་ཡོད་བཤད་ནས་རྒྱལ་པོ་ལ་འདྲ་འདྲ་བཤད་ལ་སོགས་པ་དང་རྒྱལ་པོ་ལ་ཚུར་ལ་སྐྱོན་བརྗོད་བྱེད་ལ་སོགས་དེ་འདྲ་བྱས་པ་ཡིན་ན་དམྱལ་བར་འཆོར་བས་ཟེར། དམྱལ་བར་འཆོར་ཁྱེད་རང་གི་དམྱལ་རི་སྒང་ལ་མཆོང་ཡོང་མཁན་གྱི་དགྲ་བོ་དེ་རེངས་མ་བཅུག་ཟེར་ན་སྐྱག་ལང་རེངས་ཟེར་ན་སྐྱག་ལང་ཤོར་བཅུག་རྒྱུ་བ་མ་ཏག་ཏག་བཟོ་ཟེར་ལབ་པ་འདུག་དེ་ཤོར་མ་བཅུག་ད་ཡིན་ན་ཡང་ལ་ད་འདུག་བ། སྤྱི་ཚོགས་ནང་ལ་ཁྱེད་རང་ལ་དབང་ཆེ་བྱེད་མཁན་དེ་འདྲ་ཡོད་ན་ཏག་ཏག་བཟོ་ཟེར་ལབ་པ་རེད། ཡིན་ན་ཡང་ལ་དེ་སུ་ཕན་མི་ཤེས་ཉམ་ཆུང་རེ་མོས་པ་ཡག་པོ་ཞིག་འདུག་དེ་སུ་ཕན་མི་ཤེས་ཉམ་ཆུང་རེ་མོས་པ། སྤྱི་ཚོགས་ཀྱི་ནང་ལ་སུས་ཀྱིས་ཕན་གི་ཡོད་སུས་ཀྱིས་གནོད་གི་ཡོད། དཔེར་ན་ཁྱེད་རང་གི་ག་ས་འབངས་མི་སེར་ནང་ལ་མི་དཔེ་མི་སྲིད་རྒྱུ་ནོར་ཅན་དེ་འདྲ་ཡོད་པ་ཆ་བཞག་ཡང་ཁྱེད་རང་གི་འབངས་མི་སེར་ནང་མི་ལ་ཉིན་རེ་ཉིན་རེ་ཟ་རྒྱུ་བཏུང་རྒྱུ་དཀོན་པོ་བྱེད་མཁན་མི་ཉམ་ཆུང་དེ་འདྲ་ཡོད་པ་ཆ་བཞག་ཡིན་ན་དེ་ལྟ་བུ་ཟ་རྒྱུ་བཏུང་རྒྱུ་མེད་མཁན་གྱི་མི་ཉམ་ཆུང་མི་དཔེ་མི་སྲིད་ཀྱི་མི་ཉམ་ཆུང་དེ་ཚོ་ལ་ཡང་སྣང་ཆུང་བཏང་རྒྱུ་ཡོད་མ་རེད་ཟེར་ལབ་པ་འདི། སུས་ཀྱང་མི་ཕན། སླད་མ་འོངས་པ་ཁྱེད་རང་ལ་དཀའ་ངལ་འཕྲད་པའི་སྐབས་ལ་རྒྱུ་ནོར་དཔལ་འབྱོར་ཅན་གཅིག་དང་རྒྱུ་ནོར་གང་ཡང་མེད་ཉམ་ཆུང་ཡོད་པ་ཁོ་གཉིས་དེ་གཉིས་ནང་ནས་སུ་ཁྱེད་རང་ལ་ཕན་ཐོགས་ཡོད་མེད་ཧ་གོ་ཐུབ་མ་རེད་ལབ་འདུག་སུས་ཀྱང་མི་ཕན། སླད་མ་འོངས་པ་ཁྱེད་རང་ལ་དཀའ་ངལ་འཕྲད་པའི་སྐབས་ལ། རྒྱུ་ནོར་ཅན་གྱི་དཔལ་འབྱོར་ཅན་གྱི་མི་ཁ་བདེ་བོ་དང་འཇོན་པོ་ཡོད་པ་དང་རྒྱུ་ནོར་དཔལ་འབྱོར་ཡོད་པ་གང་མི་གཅིག་དང་ག་གེ་མེད་མི་ཉམ་ཆུང་གཉིས་ཡོད་པ་ཡིན་ན། འོ་སླད་མ་འོངས་པ་ཁྱེད་རང་ལ་དཀའ་ངལ་འཕྲད་པའི་སྐབས་ལ་སུས་ཀྱིས་ཕན་ཐོགས་ཀྱི་ཡོད་མེད་ཤེས་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་གི་སྤྱི་ཚོགས་ནང་ལ་ཡོད་མཁན་མི་ཉམ་ཆུང་དེ་ཚོ་ལ་ཡང་སྣང་མེད་བཏང་རྒྱུ་ཡོད་མ་རེད་ཟེར། སུས་ཀྱང་མི་ཕན་ཉམ་ཆུང་རེ་མོས་པར་འདུག་སླད་མ་འོངས་པ་ལ་མ་འོངས་པ་ལ་གོ་རིམ་མེད་ཟེར་ལབ་རེད། མ་འོངས་པ་ལ་གོ་རིམ་མེད་ཟེར་ལབ་རེད། མ་འོངས་པ་གོ་རིམ་ཡོད་མ་རེད་བ། དཔེར་ན་ཁྱེད་ཆ་བཞག་ན་ང་ཚོ་ནམ་རྒྱུན་ཟེར་གྱི་འདུག་སྐབས་རེ་སྐབས་རེ་ང་ཚོ་སྔོན་མ་བོད་གངས་ཅན་ལྗོངས་ལ་ཆ་བཞག་ཡར་མར་ཡར་འགྲོ་མར་འགྲོ་བཏང་བའི་སྒང་ལ་མགྱོགས་ཤོས་དེ་རྟ་དེ་རེད་བ། མི་གི་ཁ་སང་མི་ཕྱུག་པོ་དེ་ཚོ་རྟ་ཡོད་རེད་བ། མི་ཕྱུག་པོ་མེད་པ་དེ་སྐྱོ་བོ་དེ་རྟ་ཡང་ཡོད་མ་རེད་བ། ཕར་ཚུར་འགྲོ་བའི་གོམ་པ་རྒྱབ་འགྲོ་གི་ཡོད་རེད་བ། བྱས་ཙང་བོད་པའི་གཏམ་དཔེ་ཡོད་རེད། སྐབས་རེ་སྐབས་རེ་རྟ་ཞོན་མཁན་དེ་ཡང་མི་རྟ་གོམ་པ་རྒྱབ་འགྲོ་མཁན་དེ་ལ་རེ་བ་བྱེད་ཡག་གི་སྐྱབས་བཅོལ་ཡག་གི་དུས་ཚོད་ཡོང་སྲིད་པ་རེད་ཟེར། འོ་རྒྱུ་མཚན་དེ་ལ་བརྟེན་འདིའི་ནང་ལ་བྱས་ཙང་ཁྱེད་རང་གི་སྤྱི་ཚོགས་ཀྱི་ནང་ལ་མི་ཉམ་ཆུང་དེ་ཚོ་ལ་སྣང་ཆུང་བཏང་རྒྱུ་ཡོད་མ། དེ་དང་མི་ཉམ་ཆུང་དེ་ཀྱང་སླད་མ་འོངས་པ་ཁྱེད་རང་ལ་ཕན་ཐོགས་སྲིད་པ་རེད་ལབ་རེད། གང་བཅོལ་གོ་ཆོད་བྱུང་བ་བྲན་གྱི་རབ། ད་ཁྱེད་རང་གི་ནང་ནས་ཁྱེད་རང་གི་འབངས་མི་སེར་ནང་ནས་ཁྱེད་རང་གི་ལས་ཀ་གང་བཅོལ་བ་ལས་ཀ་བྱེད་ཤོག་ལབ་པ། བཅོལ་བ་ཟེར་ན་ལས་ཀ་བྱེད་ཤོག་ལ་བཀའ་བཏང་ཡ་དེ་རེད་བ། ལས་ཀ་གང་བཅོལ་གོ་ཆོད་བྱུང་བ་བྲན་གྱི་རབ། ཏག་ཏག་རེད་བ། མི་གཅིག་གི་ལས་ཀ་ཁྱེད་རང་འདི་ལས་ཀ་བྱེད་ཤོག་ལབ་པ་ཡིན་ན་ཁོ་དེ་ལས་ཀ་དཔེ་མི་སྲིད་ཀྱི་ཡག་པོ་བྱས་སོང་ལོ། ཡག་པོ་བྱས་སོང་ན་ལས་ཀ་གོ་ཆོད་པོ་བྱས་པ་རེད་བ། འོ་དེ་བྱུང་བ་ཡིན་ན་ཁྱེད་རང་གི་ལས་ཀ་བསྐུལ་བ་གང་ཞིག་ལ་ལས་ཀ་དེ་གོ་ཆོད་པོ་ཆ་ཚང་བ་100%་བྱེད་མཁན་མི་གཅིག་བྱུང་བ་ཡིན་ན། འོ་དེ་ཁྱེད་རང་གི་གཡོག་པོའི་ནང་ནས་གཡོག་པོའི་ནང་ནས་གཡོག་པོའི་ནང་ནས་གཡོག་པོ་ཡག་ཤོས་དེ་རེད་ལབ་རེད། བྲན་ཟེར་ན་གཡོག་ཡིན་པ་ཧྲུག་པོ་དེ་བྲན་གཡོག་དང་བྲན་དང་གཡོག་གཉིས་གཅིག་པ་ཡིན་པ། ཚིག་གཉིས་མཉམ་དུ་ལ་བེད་སྤྱོད་བཏང་ནས་བྲན་གཡོག་ཟེར་ཡང་བེད་སྤྱོད་བྱེད་ཀྱི་ཡོད་བ། བྲན་དང་གཡོག་གཉིས་ཚིག་གཉིས་རེད། བྲན་ཟེར་ན་གཡོག་ཟེར་ན་གཅིག་པ་གཅིག་རྐྱང་རེད། ཁོ་གཉིས་མཉམ་དུ་ལ་བེད་སྤྱོད་བཏང་ནས་བྲན་གཡོག་ཟེར་ཡང་བེད་སྤྱོད་བཏང་གི་དེ་འདྲ་ཡོད་རེད། གང་བཅོལ་གང་ལས་ཀ་གང་བཅོལ་བ་གང་བྱེད་ཤོག་ལབ་པ་དེ་གོ་ཆོད་པོ་ཕན་ཐོགས་པོ་བྱུང་བ་ཡིན་ན། འོ་དེ་གཡོག་པོ་ནང་ནས་ཕ་མི་ཟེར་ན་ཡག་ཤོས་དེ་འོ་དེ་རི་ཀ་བྲན་གྱི་མཆོག་རབ་རབ་ཟེར་ན་ཡག་ཤོས་རེད་བ། རབ་འབྲིང་ཐ་གསུམ་སོགས་རབ་ཟེར་ན་ཡག་ཤོས་རེད་ལབ་རེད། ཁྱེད་རང་གི་ལས་ཀ་གང་བཅོལ་བ་དེ་གོ་ཆོད་པོ་ཕན་ཐོགས་པོ་བྱུང་བྱེད་ཐུབ་མཁན་གྱི་གཡོག་པོ་ཅིག་ཡོད་པ་ཡིན་ན། འབངས་མི་སེར་ཅིག་ཡོད་པ་ཡིན་ན། འོ་དེ་གཡོག་པོའི་ནང་ནས་ཡག་ཤོས་འོ་དེ་རེད། དེ་ལ་བདག་པོ་རྒྱག་དགོས་རེད་ལབ་རེད། ད་25་པ་དེ་གཟིགས་ཨ། མཐོན་པོ་ང་རྒྱལ་ཅན་གྱི་མཚང་མ། ད་མཚང་ཅིག་སླེབས་སོང་། སྒང་ལ་མཚང་ངས་དོན་དག་བཤད་ཚར་ཡིན་པ། མཚང་ཟེར་ན་སྐྱོན་རེད་ལབ་ཡིན་པ། ད་འདིར་ས་ཡོད་མེད་ཁྱད་པར་ཅང་ཡོད་ཀྱང་འདི་ལ་ས་ཆེ་ཡིན་ཟེར་མོ། མཚང་ང་མཚང་ཡོད་རེད། མཐོན་པོ་ང་རྒྱལ་ཅན་གྱི་མཚང་མ་འགྲོ་རེད་བ། ཁྱེད་རང་གི་སྤྱི་ཚོགས་ནང་ལ་མཐོན་པོ་གོ་གནས་མཐོ་པོ་ཡོད་མཁན་ང་རྒྱལ་པོ་ཡིན་ང་རྒྱལ་ཅན་གྱི་སྐྱོན་འཁྲུ་རྒྱུ་ཡོད་མ་རེད། གྱོང་རག་གི་རེད་ད་ཟེར་བ་རེད། དཔེར་ན་ཁྱེད་རང་ཚོགས་འདུ་ཚོགས་པའི་སྐབས་ལ་མི་གཅིག་མི་དཔེ་མི་སྲིད་གོ་གནས་མཐོ་པོ་ཡོད་པ་གཅིག་ལ་ང་རྒྱལ་ཅན་གཅིག་གིས་སྐྱོན་བརྗོད་བྱེད་ག་བྱས་པ་ཡིན་ན། སླད་མ་འོངས་པ་ཁྱེད་རང་ལ་སྐྱོན་ཁྱེད་རང་ལ་གྱོང་རག་གི་རེད་བ། དེ་མི་དེ་ལྟ་བུ་བྱས་ཙང་སྤྱི་ཚོགས་ཀྱི་ནང་ལ་མི་གོ་གནས་མཐོན་པོ་ཡོད་མཁན་ང་རྒྱལ་ཅན་དེ་ཚོ་གི་མཚང་ཟེར་ན་མཚང་ཟེར་ན་སྐྱོན་དེ་འཁྲུ་རྒྱུ་ཡོད་མ་རེད་ལབ་འདུག་མཐོན་པོ་ང་རྒྱལ་ཅན་གྱི་ག་རེ་ཡིན་ཟེར་ན། དེ་སྐྱོན་ཁྱེད་རང་གི་དཔེ་མི་སྲིད་ཀྱི་བདེན་པ་བདེན་རྐྱང་ཡིན་མདོག་མདོག་བྱས་ནས་ཁོ་གི་ནོར་འཁྲུལ་དེ་བཤད་པ་ཡིན་ན། སླད་མ་འོངས་པ་ཁྱེད་རང་ལ་གྱོང་རག་གི་རེད་ལབ་རེད། མཐོན་པོ་ང་རྒྱལ་ཅན་གྱི་མཚང་མ་འདུག་མཐོན་པོ་ང་རྒྱལ་ཅན་གྱི་མཚང་མ། མཚང་ཟེར་ན་སྐྱོན་རེད། མཐོན་པོ་ང་རྒྱལ་ཅན་སྐྱོན་དེ་འཁྲུ་རྒྱུ་ཡོད་མ་རེད། སླད་མ་འོངས་པ་ཁྱོད་རང་ལ་གྱོང་རག་གི་རེད་ལབ་རེད། ད་གཅིག་བྱས་ཨ། ད་བསླབ་བྱ་གཉིས་པ་དེ། བསམ་ངན་ཕྱི་ཐག་ཐུང་དང་གྲོགས་མ་བྱེད་འདུག་བསམ་པ་ངན་པ། མི་བསམ་པ་ངན་པ། བསམ་བློ་ཕུགས་ཐག་རིང་པོ་བཏང་མི་ཐུབ་མཁན། བསམ་པ་ངན་པ་ཡིན་པ་གང་ཞིག་ལ་དཔེ་མི་སྲིད་ཀྱི་ཕུགས་རྒྱང་རིང་པོ་བསམ་བློ་བཏང་མི་ཐུབ་མཁན་མི་ཕྱི་ཐག་ཐུང་དང་འདུག་ཕུགས་རྒྱང་རིང་སླད་མ་ཕུགས་རྒྱང་རིང་པོའི་བསམ་བློ་བཏང་མི་ཐུབ་མཁན་མི་མཉམ་དུ་ལ་གྲོགས་པོ་མ་བྱེད་ལབ་རེད། མི་བསམ་པ་ངན་པ་ཡིན་པ་གང་ཞིག་ལ། མི་བསམ་པ་ངན་པ་ཡིན་པ་གང་ཞིག་ལ། རྒྱུན་རིང་པོ་བསམ་བློ་གནས་སྐབས་གནས་སྐབས་མ་གཏོགས་གནས་སྐབས་རང་ལ་ཕན་ཐོགས་བྱུང་སོང་ན་ག་རེ་བྱས་ནས་བྱེད་ཐུབ་མཁན། འོ་དེ་འདྲའི་མཉམ་དུ་ལ། འོ་ཁྱོད་ནི་རང་གྲོགས་པོ་མ་བྱེད་ལབ་རེད། བསམ་ངན་ཕྱི་ཐག་ཐུང་དང་ཕྱི་ཐག་ཐུང་ཟེར་ལབ་ཡིན་ན་རྒྱུན་རིང་པོ་བསམ་བློ་བཏང་མི་ཐུབ་གི། དེ་རིང་རང་ལ་ཕན་ཐོགས་ཀྱི་ཡོད་ན་སླད་མ་འོངས་པ་ག་རེ་ཆགས་ཀྱི་ཡོད་ན་ཡོད། འོ་དེ་བསམ་བློ་བཏང་བྱས་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་བ། འོ་བསམ་ངན་ཕྱི་ཐག་ཐུང་དང་གྲོགས་མ་བྱེད། གྲོགས་པོ་བྱེད་རྒྱུ་ཡོད་མ། བསམ་པ་ངན་པ་ཡིན་པ་གང་ཤེས་ལ་ཕུགས་རྒྱང་རིང་པོའི་བསམ་བློ་བཏང་མི་ཐུབ་གི། གནས་སྐབས་གནས་སྐབས་ཀྱི་ཁེ་ཕན་རང་ལ་བསམ་བློ་བཏང་མཁན། གནས་སྐབས་ཀྱི་ཁེ་ཕན་རང་ལ་བསམ་བློ་བཏང་བསྡད་ཡིན་གྱི། འོ་དེ་མཉམ་དུ་ལ་གྲོགས་པོ་བྱེད་པ་ཡིན་ན་ཕུང་གི་རེད། གྲོགས་པོ་མ་བྱེད་ལབ་རེད། ད་དེ་ཤུགས་དེ་ཞེ་སྡང་ཞེ་སྡང་ཁ་འཇམ་ཅན་ལ་རང་སུན་ཕྱུང་འདུག་མི་ཞེ་སྡང་ཅན་ཁོང་ཁྲོ་ཚ་བོ་ཞེ་སྡང་ཅན་ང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 ་ཟེར་མཉམ་དུ་ང་ང་ཟེར་ཡིན་པ་གང་ཤེས་ང་རྒྱལ། ང་རྒྱལ་ཡིན། ང་མ་གཏོགས་ག་དུས་ཡིན་ན་ང་ཤ་སྟག་བསམ་བློ་དེ་ཡིན་ནས་ཁ་འཇམ་པོ། ང་རང་གི་དོན་དག་སྒྲུབ་ཡག་གི་ཆེད་དུ་སྐད་ཆ་འཇམ་པོ་བཤད་མཁན། ཞེ་སྡང་ཟེར་དུས་ང་ལ་རང་གི་དོན་དག་ཁོ་ན་བསམ་བློ་དེ་ཡིན། ཡིན་ན་མི་གཞན་པ་ལ་རང་གི་དོན་དག་སྒྲུབ་ཡག་ཆེད་དུ་སྐད་ཆ་བཤད་པའི་སྐབས་ཁ་འཇམ་པོ་བཤད། འོ་དེ་མཉམ་དུ་ལ་ཟེར་ལབ་འདུག་ཞེ་སྡང་ཟེར་དུས་ང་ལ་རང་དོན་ཁོ་ན་བསམ་བློ་བཏང་དེ་ཡིན། ཡིན་པ་གང་ཤེས་རང་དོན་དེ་ལྟ་བུ་རང་དོན་སྒྲུབ་ཡག་གི་ཆེད་དུ་ཁ་འཇམ་པོ་བཤད་ཐུབ་མཁན། སྐད་ཆ་སྙན་པོ་བཤད་ཐུབ་མཁན། འོ་ཁ་འཇམ། ཞེ་སྡང་ཁ་འཇམ་ཅན་ལ་རང་སུན་ཕྱུང་། རང་སུན་ཕྱུང་ཟེར་ག་དུས་ཡིན་ན་དོགས་ཟོན་བྱེད་དགོས་རེད། དོགས་ཟོན་བྱེད་དགོས་རེད་ལབ་རེད། ཞེ་སྡང་ཁ་འཇམ་ཅན་ལ་རང་སུན་ཕྱུང་། རང་སུན་ཕྱུང་ཟེར་བྱས་ཙང་དཔེ་མི་སྲིད་ཀྱི་དོགས་ཟོན་བྱེད་དགོས་རེད། དེ་དུས་དཔེར་ན་ཆ་བཞག་ན་ང་ཚོ་གྲོང་པ་དེ་ནང་ལ་ཁྱི་ཡོད་པའི་དོགས་ཟོན་བྱེད་ཟེར་འདུག་འདི་ཁྱི་ཡོད་བྱས་ཙང་དབྱིན་ཇི་ནང་ཅིག་བྲིས་འདུག་ཨེ་འོ་དེ་བོད་ཡིག་ནང་ག་ཟེར་ན་འདིའི་ནང་ལ་ཁྱི་ཡོད་པའི་དོགས་ཟོན་བྱེད་ཟེར་ན་ཁྱི་ཡོད་ཁྱེད་རང་གཟབ་གཟབ་བྱེད་ཟེར་གྱི། འོ་དེ་ཞེ་སྡང་ཁ་འཇམ་ཅན་ལ་ཚོད་མི་སེམས་ལ་ག་དུས་ཡིན་ན་རང་དོན་ཁོ་ན་མ་གཏོགས་བསམ་བློ་བཏང་ཡ་མེད་མཁན། ཡིན་ན་ཡང་རང་དོན་སྒྲུབ་ཡག་གི་ཆེད་དུ་གཞན་ལ་སྐད་ཆ་འཇམ་པོ་བཤད་ཐུབ་མཁན་དེ་ཚོ་མཉམ་དུ་ལ་རང་སུན་ཕྱུང་། དོགས་ཟོན་བྱེད། གཟབ་གཟབ་བྱེད་ལབ་རེད། ཞེ་སྡང་ཁ་འཇམ་ཅན་ལ་དོགས་ཟོན་ཕྱུང་། དོན་མེད་གཏམ་ལ་ཡང་ཡང་བསྐྱར་ཟློས་མ་འདུག་དོན་དག་ཆུང་ཆུང་ཡིན་གྱི། དོན་དག་ཆུང་ཆུང་ཡིན་པ་གང་ཞིག་ལ་ཡང་དེ། ཁ་ས། དོན་དག་ཆུང་ཆུང་ཡིན་པ་སྐད་ཆ་དེ་ཚོ་ལ་ཡང་དེ་གལ་ཆེན་པོ་ཡིན་མདོག་མདོག་བྱས་ནས་ཡང་བསྐྱར་ཡང་བསྐྱར་མ་བཤད་ལ། ཡང་ཡང་གཏམ་ལ་སྙན་ཆ་མེད་ལབ་ར། སྐད་ཆ་བཤད་པ་ཡིན་ན་དོན་དག་ཆེན་པོ་ཡོད་ཆོག་ཡང་ཡང་ཞིག་ཡང་བསྐྱར་ཟློས་བྱེད་མི་སྙན་པོ་ཚོར་གྱི་མ་རེད་བ། དེ་དོན་མེད་གཏམ་ལ། དོན་མེད་གཏམ་ལ་ཡང་ཡང་བསྐྱར་ཟློས་ཕྱུང་ཟེར་ཆ། དོན་དག་ཆུང་ཆུང་མེད་པའི་གི་སྐད་ཆ་དེ་ཚོ་ཡང་བསྐྱར་ཡང་བསྐྱར་བསྐྱར་ཟློས་བྱེད་རྒྱུ་ཡོད་མ་རེད། བསྐྱར་ཟློས་ཡང་ཟློས་བྱེད་རྒྱུ་ཡོད་མ་རེད། ཡང་བསྐྱར་ཡང་བསྐྱར་མ་བཤད་ལབ་རེད། འོ་བསྐྱར་ཟློས་མ་བྱེད་ལབ་རེད། ཕན་ཐོགས་ཡོད་མ་རེད་ལབ་རེད། ད་དེ་ཤུགས་དེ་ལ་26པ་དེ་ཟེར། ཕྱུག་པོ་འདི་ཏག་ཏག་འདི་ཕྱུག་པོ་ནོར་ལ་སྤྱོད་ཤེས་སླར་ནས་འཕེལ། ཁ་སང་ཡོད་བ་བརྒྱ་བཤིག་གཏོང་དགོས། བརྒྱ་བཤིག་གཏོང་དགོས། གླིང་སྤྱི་མཉམ་བློ་རྒྱ་སྐྱེད། རང་ལ་རྒྱུ་དཔེར་ན་ཁྱེད་སེར་སྣ་ཅན་གྱི་རྒྱུ་ནོར་གསོག་དཀའ་བས་ཟེར་བ། སེར་སྣ་བྱས་པ་ཙམ་གྱིས་རྒྱུ་ནོར་གསོག་དཔེར་ན་ཁྱེད་རང་སྒོར་མོ་ཁྲི་གཅིག་བས་ཁྲི་གཅིག་ཉར་བསྡད་ན་ཁྲི་དེ་ཁྲི་གཉིས་ཆགས་ཀྱི་མ་རེད་ལབ་རེད། བྱས་ཙང་དེ་སེར་སྣ་ཅན་གྱི་སེར་སྣ་གསོག་དཀའ་བས། འོ་ན་ཁ་ཆེ་བརྒྱ་བཤིག་བརྒྱ་ཕར་ལ་བཏང་ནས་ཚུར་ལ་གཏོང་ཡོང་གི་བསམ་བློ་བཏང་། བརྒྱ་མ་རྩ་བརྒྱ་ཕར་ལ་བཏང་ནས་ཚུར་ལ་ཁེ་བཟང་གཏོང་ཡོང་གི་བསམ་བློ་བཏང་དགོས་རེད། བརྒྱ་བཤིག་གཏོང་དགོས། གླིང་འཆམ་18དེ་དེ་བྱས་ཙང་རྒྱལ་པོ་ཁྱེད་རང་ཡིན་པ་ཡིན་ན་སྤྱི་འཆམ་ཟེར་དུས་ལ་བསམ་བློ་རྒྱ་ཆེན་པོ་བསྐྱངས་ནས་བྱས་ཙང་ད་བློ་ཁོག་ཆེན་པོ་ངང་ནས་བྱེད་དགོས་རེད་ཟེར་གྱི། འོ་འདི་ནང་ད་ཟེར། ཕྱུག་པོ་ནོར་ལ་སྤྱོད་ཤེས་སླད་ནས་འཕེལ་དོ། ཕྱུག་པོ་དེ་ཚོ་རང་གི་རྒྱུ་ནོར་ལ་བེད་སྤྱོད་བྱེད་ཤེས་ན། བེད་སྤྱོད་བྱེད་ཤེས་པ་ཡིན་ན་སླད་ནས་འཕེལ། སླད་མ་འོངས་པ་གང་ནས་རྒྱུ་ནོར་དེ་གོང་ནས་གོང་དུ་ཡར་རྒྱས་འགྲོ་གི་རེད་ལབ་རེད། དོ། ཕྱུག་པོ་ནོར་ཕྱུག་པོ་ནོར་ལ་སྤྱོད། སོ་སོ་རྒྱུ་ནོར་རེ་བ། དཔེར་ན་ཆ་བཞག་ན་ཕྱུག་པོ་ཅིག་ནོར་ཡར་དཀོན་མཆོག་ལ་མཆོད་པ། མར་ངན་སློང་ལ་སྦྱིན་པ། ཕར་དགེ་འདུན་ལ་བསྙེན་བཀུར། རྒྱུ་ནོར་ཡོད་པ་གོ་ཆོད་པ་རེད་བ། ག་ས་མར་ངན་ཡར་དཀོན་མཆོག་ལ་མཆོད་པ། འོ་མར་ངན་སློང་ལ་སྦྱིན་པ། ཕར་དགེ་འདུན་ལ་བསྙེན་བཀུར། འོ་རྒྱུ་ནོར་བེད་སྤྱོད་བཏང་བ་ཡིན་ན། བྱས་དེ་ལྟ་བུ་རྒྱུ་ནོར་དེ་བེད་སྤྱོད་བཏང་ཤེས་པ་ཡིན་ན་གོང་ནས་གོང་དུ་འཕེལ་ཡོང་གི་རེད་ལབ་རེད། ཕྱུག་པོ་ནོར་ལ་སྤྱོད་ཤེས་སླད་ནས་འཕེལ། སླད་མ་འོངས་པ་གོང་ནས་གོང་དུ་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་འདུག་འོ་སྦྱིན་པའི་ལོངས་སྦྱིན་པ་བཏང་ན་ལོངས་སྤྱོད་འཕེལ་གྱི་རེད་ཟེར་བ་རེད། ཕྱུག་པོ་ནོར་ལ་སྤྱོད་ཤེས་སླད་ནས་འཕེལ། ཕྱུག་པོ་དེ་རང་གི་རྒྱུ་ནོར་བེད་སྤྱོད་བྱེད་ཤེས་པ་ཡིན་ན་གོ་རྒྱུ་གཉིས་ཡོད་རེད། གཅིག་ག་རེ་ཟེར་བ་ཡིན་ན་དཔེར་ན་ཆོས་ཕྱོགས་ནས་བསམ་སྟངས་ཐད་ངས་ཟེར་དེ་རེད་བ། དཔེར་ན་སྦྱིན་པ་བཏང་བ་ཡིན་ན་སྦྱིན་པ་དཔེར་ན་སྒོར་མོ་ཁྲི་གཅིག་གི་སྦྱིན་པ་བཏང་བ་ན་སླད་མ་འོངས་པ་ཁྱེད་རང་ལ་འབུམ་དེ་འདྲ་གི་ཁྱེད་རང་ལ་སྦྱིན་པའི་ཕན་ཡོན་སླེབས་སྲིད་པ་རེད་ལབ་ར། ད་ཆོས་ཕྱོགས་མ་འགྲོ་བསམ་བློ་མ་འཇིག་རྟེན་ཕྱོགས་བསམ་བཏང་བ་ཡིན་ན་དཔེར་ན་རྒྱ་མི་གཅིག་ལ་སྒོར་འབུམ་གཅིག་ཡོད་ན་འབུམ་དེ་འབུམ་གཉིས་བཟོ་ཐུབ་ཀྱི་རེད་བ། སླད་ནས་འཕེལ་ཐུབ་ཀྱི་རེད། ཁོ་བློ་ཁོག་ཆེན་པོ་ཡོད་རེད། ཕྱུག་པོ་ནོར་ལ་སྤྱོད་ཤེས་སླད་ནས་འཕེལ། ཁོ་ཁྲི་གཅིག་དེ་མ་རྩ་ཁྲི་གཉིས་འབུམ་གཉིས་མ་རྩ་འབུམ་བཞི་བཟོ་སྲིད་པ་དེ་བ་ཐུབ་པ་རེད་བ། ཕྱུག་པོ་ནོར་ལ་སྤྱོད། ཆོས་ཕྱོགས་ནས་བསམ་བློ་བཏང་བྱས་བྱས་ན་འཇིག་རྟེན་ཕྱོགས་བསམ་བཏང་གཉིས་འདུག་བ། ཆོས་ཕྱོགས་ནས་བསམ་བློ་བཏང་དོན་ལ་སྦྱིན་པ་བཏང་བ་ཡིན་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ལ། སྦྱིན་པ་བཏང་ན་ལོངས་སྤྱོད་འཕེལ་གྱི་རེད་ལབ་རེད། འཇིག་རྟེན་ཕྱོགས་བསམ་བཏང་བ་ཡིན་ན་ཁྱེད་རང་དཔེར་ན་མ་རྩ་ཁྲི་བཞག་ནས་མ་རྩ་ཁྲི་གཅིག་བཞག་ནས་ཁྲི་གཉིས་ཡོང་ཡག་གི་བསམ་བློ་བཏང་བ་ཡིན་ན་རྒྱུ་ནོར་དཔལ་འབྱོར་ཡར་རྒྱས་འགྲོ་གི་རེད། བསམ་བློ་གཉིས་བཏང་ཡིན་འདུག་བ། ཕྱུག་པོ་ནོར་ལ་སྤྱོད་ཤེས་སླད་ནས་འཕེལ། ད་ཡིན་ན་ཡང་མི་ལྟོགས་ཟེར་ན་མི་སྐྱོ་བོ་རེད། མ་ཁུ་མི་ལ་ཏག་ཏག་བཏང་གྲོད་ཁོག་ལྟོགས་པ་ཟེར་གི་མ་རེད། མི་ལྟོགས་པ་ཟེར་ན་འདི་ནང་ལ་མི་གྲོད་ཁོག་ལྟོགས་པ་གི་འདི་གོ་འདུག་ཡིན་ན་འདི་ནང་ལ་མི་ལྟོགས་ཟེར་གི་མི་སྐྱོ་བོ་ཟ་རྒྱུ་བཏུང་རྒྱུ་དཀོན་པོ་ཡིན། རྒྱུ་ནོར་དཔལ་འབྱོར་ཞེ་དྲག་མེད་མཁན། མེ་ཏོག་ག་ཟེར་རྒྱུ་ན་དཔེ་མེ་ཏོག་ཟེར་མི་སྐྱོ་བོ། ག་ཟེར་མེ་ཏོག་བསིལ་ཞིབ་བྱས་ན་རང་སྡུག་ཆུང་ད་རེད་བ། བསིལ་ཞིབ་བྱས་ན་བསིལ་ཞིབ་བྱས་ན་ད་དཔེར་ན་མི་གཅིག་ཡོད་པ་ཡིན་ན་སོ་སོར་དཔེར་ན་རེད་བ་དེ། མི་གཅིག་གིས་སོ་སོ་ཁྱིམ་མཚེས་གཅིག་ཕྱུག་པོ་ཡིན་པ་གང་ཞིག་ལ་ཁོ་ཟླ་བ་གཅིག་ལ་སྒོར་མོ་ཁྱེད་རང་ལ་འབུམ་1་ཡོད་པ་ཁྲི་1་ཡོད་པ་ཡིན་ན་ཕར་ཕྱོགས་མི་དེ་ལ་ཁྲི་1་ཡོད་པ་ཡིན་ན་ཕར་ཕྱོགས་མི་དེ་ཉི་མ་གཅིག་ལ་ཉི་མ་བདུན་ཕྲག་གཅིག་ནང་ལ་བེད་སྤྱོད་བཏང་སོང་ན་ཁྱེད་རང་གིས་སྒོར་མོ་ཁྲི་དེ་བདུན་ཕྲག་གཅིག་ལ་བེད་སྤྱོད་བཏང་སོང་ལས་མང་པོ་ཡོང་དགོས་ཀྱི་མེད་བ། བྱས་ཙང་མི་སྐྱོ་བོ་དེ་ཚོ་བསིལ་ཞིབ་ཟེར་དུས་ང་སོ་སོ་གང་ཡོད་པ་དེ་ཉར་ནས་བསྡད་དགོས་རེད་ལབ་རེད། བེད་སྤྱོད་བཏང་མཁས་པ་བྱེད་དགོས་རེད་ལབ་རེད། བེད་སྤྱོད་བཏང་མཁས་པ་བྱེད་དགོས་རེད། བསིལ་ཞིབ། མེ་ཏོག་བསིལ་ཞིབ་བྱས་ན་རང་སྡུག་ཆུང་སྟེ་ལས་མང་པོ་སོ་སོ་སྡུག་བསྔལ་ཆུང་རེད་བ། དཔེར་ན་སྒོར་མོ་ཁྲི་1་ཡོད་པ་ཡིན་ན་ཁྲི་1་དེ་ཟླ་བ་གཅིག་འདང་དགོས་པ་ཡིན་ན་ཟླ་བ་གཅིག་འདང་ཡག་གི་བསམ་བློ་བཏང་བེད་སྤྱོད་བྱེད་དགོས་རེད་བ། ཟླ་བ་གཅིག་འདང་ཡག་དེ་ལ་ཉི་མ་15་ལ་བེད་སྤྱོད་བཏང་ཤེས་ན་ཉི་མ་15་ལྟོགས་པ་ལ་ག་ཟ་རྒྱུ་བཏུང་རྒྱུ་མེད་ཟ་རྒྱུ་བཏུང་རྒྱུ་མེད་པ་ལྷག་ཡག་གི་ཉེན་ཁ་ཡོད་ལྷག་ཟ་རྒྱུ་བཏུང་རྒྱུ་མེད་པ་ལུས་པའི་ཉེན་ཁ་ཡོད་རེད་བ། འོ་བྱས་ཙང་མེ་ཏོག་ཟེར་མི་སྐྱོ་བོ་དེ་ཚོ་བསིལ་ཞིབ་བྱས་ན་རང་གི་གང་བསིལ་བ་ཟེར་དུས་ང་ཅིག་ལས་མང་བ་བསིལ་ཆགས་དེ་ནས་ཉར་བ། གཟབ་པོ་བྱས་ན་གཟབ་གཟབ་བྱས་ནས་ཉར་བསྡད་པ་ཡིན་ན་ལབ་རེད། རང་སྡུག་ཆུང་ཟེར་ལས་མང་པོ་སོ་སོ་ལ་དཀའ་ངལ་ཆུང་བ་ཡོང་གི་རེད་བ། ད་ནི་ངས་ལབ་ཡིན་པ་དཔེར་ན་མི་གཅིག་གིས་གྲོང་པ་ཁྱིམ་མཚེས་གཅིག་གིས་ཟླ་བ་གཅིག་ལ་སྒོར་མོ་ཁྲི་1་བཏང་གི་ཡོད་པ་ཡིན་ན། སུ་ཁྱེད་རང་གི་གནས་སྟངས་ལ་ཆ་བཞག་པ་ཡིན་ན་སྒོར་མོ་5000་མ་གཏོགས་བཏང་ཐུབ་ཡ་མེད་པ་ཡིན་ན་5000་རང་བཏང་བསྡད་ཡ་རེད་མ་གཏོགས་ཁྲི་1་དང་ཟླ་བ་གཅིག་ཁྲི་1་བཏང་ཤེས་ཉི་མ་15་ནང་ཁྲི་1་བཏང་ཤེས་པ་བྱས་ན་ཉི་མ་15་ཟ་རྒྱུ་བཏུང་རྒྱུ་མེད་པ་འགྱུར་བའི་ཉེན་ཁ་ཡོད་རེད་བ། འོ་བྱས་ཙང་མེ་ཏོག་བསིལ་ཞིབ་བྱས་ན་རང་སྡུག་ཆུང་ལས་མ་དཀའ་ངལ་ཆུང་གི་རེད་ལ། ད་ཡིན་ན་ཡང་བསླབ་བྱ་ཡག་པོ་རྒྱག་འདུག་དབུལ་ཡང་སྡུག་ཐེག་བྱས་ནས་ཕོ་སོ་བྱེད་འདུག་བ་དེ། ཁྱེད་རང་སྤྱི་ཚོགས་ཀྱི་ནང་དབུལ་ཟེར་ན་སྐྱོ་བོ་ཡིན་པ་ཡིན་ན་ཡང་། སྐྱོ་བོ་ཡིན་པ་ཡིན་ན་སྡུག་ཐེག་ཟེར་ཏེ་དཀའ་ངལ་རྒྱག་ཐུབ་པ་གི་སྡུག་བསྔལ་དེ་ཐེག་པ་བྱེད་དགོས་རེད་ལ། སྡུག་བསྔལ་དེ་ཐེག་པ་ཟེར་ཏེ་དཀའ་ངལ་དེ་ལ་གདོང་ལེན་བྱེད་དགོས་རེད་ལ། དཀའ་ངལ་ལ་གདོང་ལེན། སྡུག་ཐེག་ཟེར་ན་དཀའ་ངལ་ལ་གདོང་ལེན། དོ་ཀ་ཀ་ང་ལ་ང་ལ་གའོ་ད་ན་རོ་དོ་ང་གདོང་ལ་འགྲོ་དཀའ་ངལ་ལ་གདོང་ལེན་བྱེད་པ། ཁྱེད་རང་སྤྱི་ཚོགས་ཀྱི་ནང་ལ་མི་སྐྱོ་བོ་ཅིག་ཡིན་པ་ཡིན་ན་ཡང་སྡུག་ལ་ག་ས་སྡུག་ཐེག་ཟེར་ན་གདོང་ལེན་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ་ཡིན་ན་ལབ་རེད། སྡུག་ཐེག་བྱས་ན་ཕོ་སོ་བྱེད་བྱས་ཙང་ཁྱེད་རང་སྤྱི་ཚོགས་ཀྱི་ནང་ལ་མི་སྐྱོ་བོ་ཡིན་པ་ཡིན་ན་དཀའ་ངལ་ལ་གདོང་ལེན་བྱས་ནས་ག་རེ་བྱས་ཟེར་ན་ཕོ་ཁྱོ་གའི་བཟོ་ལྟ་སྟོན་དགོས་རེད་ལབ་རེད། དཔེར་ན་མི་གཅིག་སྐྱོ་བོ་ཡོད་པ་ཡིན་ན་ཁོ་ལོ་གཅིག་གཉིས་ནང་ལ་དཔེ་མི་སྲིད་ཀྱི་དཀའ་ངལ་བརྒྱབ་ནས་ལོ་གཅིག་གཉིས་བྱས་ལ་ཁོ་དཔེ་མི་ཕྱུག་པོ་ཆགས་སོང་ན་འོ་དབུལ་ཡང་སྡུག་ཐེག་བྱས་ན་ཁོ་དཀའ་ངལ་ཤུགས་བརྒྱབ་པ་རེད་བ། སྡུག་ཐེག་བྱས་ན་ཕོ་སོ་བྱས་རྒྱུ་བྱས་ནས་ཕོ་སོ་བྱས་ཕོ་ཁྱོ་གའི་བཟོ་ལྟ་སྟོན་དགོས་རེད་ལབ་རེད། དཔེར་ན་ཁོ་མི་བསྟན་འཛིན་ཟེར་མི་སྐྱོ་བོ་ཞིག་བྱས་པ་ཡིན་ན། ཁོ་གཅིག་ཚོང་རྒྱབ་དུས་སྒང་ལ་ཉིན་མཚན་མེད་དཀའ་ངལ་གཅིག་ཚོང་རྒྱབ་ལས་མང་པོ་ཁོ་སྤྱི་ཚོགས་ཀྱི་ནང་ལ་བསྟན་འཛིན་ཕྱུག་པོ་བསྟན་འཛིན་ཟེར་གྱི་མིང་ཐོགས་སོང་ན་འོ་དེ་དབུལ་ཡང་སྡུག་ཐེག་བྱས་ན་དཀའ་ངལ་རྒྱག་ཐུབ་པ་ཡིན་ན་རྒྱ་ང་སྡུག་པར་བྱས་ནས་ཕོ་སོ་ཕོ་ཁྱོ་གའི་བཟོ་ལྟ་དེ་ཕོ་བཟའ་ན་བཟོ་ལྟ་ཕོ་ཁྱོ་གའི་བཟོ་ལྟ་དེ་སྟོན་དགོས་རེད་ལ་མི་ལ་སྟོན་དགོས་རེད་ལ་རེད། དབུལ་ཡང་སྡུག་ཐེག་བྱས་ནས་ཕོ་སོ་བྱེད་ཟེར་དུས་ང་ཕོ་ཁྱོ་གའི་བཟོ་ལྟ་དེ་སྟོན་ཕོད་དགོས་རེད་ལ་རེད། ད་ཡིན་ན་ཡང་ལ་རེད་དེ་ད་ཁྱེད་རང་རྒྱུ་ནོར་དཔལ་འབྱོར་ཡོད་པ་ཡིན་ན་མེད་མདོག་མདོག་མ་བྱེད་ཟེར་ལ་རེད། མི་ཚང་མ་ཧ་གོ་གི་རེད་ལ་རེད། རེད་བ། དཔེར་ན་ག་ས་ནི། ཉིན་མོ་ཡིག་ཚང་ཐམས་ཅད་མིག་ཡིན། མཚན་མོ་ཡིག་ཚང་ཐམས་ཅད་ཨམ་ཅོག་ཡིན་ཟེར་སྐད་ཆ་གོ་འགྲོ་གི་རེད། ནོར་ཡོད་མེད་པོར་མ་རྫུ། མེད་པོར་མ་རྫུ་ཀུན་གྱིས་ཤེས་འདུག་སྤྱི་ཚོགས་ཀྱི་ནང་ལ་རྒྱུ་ནོར་དཔལ་འབྱོར་ཡོད་བཞིན་པ་ཡོད་པ་ཡིན་ན་ཡང་མེད་མདོག་མདོག་མ་བྱེད་ཟེར་ལ། སྐྱག་རྫུན་མ་བཤད། མི་ཚང་མས་ཤེས་ཀྱི་རེད་ཟེར་ལ། འདུག་ནོར་ཡོད་མེད་པོར། མེད་པོར་ཟེར་མེད་པ། མེད་པོར་ཟེར་ན་རྒྱུ་ནོར་དཔལ་འབྱོར་མེད་པར། མ་རྫུ་ཟེར་ན་རྫུན་མ་བཤད། རྒྱུ་ནོར་དཔལ་འབྱོར་ཡོད་པ་ཡིན་ན་ཡང་མེད་མདོག་མདོག་མ་བྱེད། མི་ཚང་མས་ཧ་གོ་འགྲོ་གི་རེད་ལབ་རེད། འདུག་ནོར་ཡོད་མེད་པོར་མི་རྫུ་ཀུན་གྱིས་ཤེས། ད་དེ་ཤུགས་དེ་ད། ད་ཡོད་དང་ནོར་ཡག་ཡོད་གི་ནོར་ཡག་དེ་ཚིག་དེ་ཚོ་ཁ་ཤས་ནི་ཁྱོད་ང་ཚིག་མཛོད་ནང་ལ་རྙེད་གི་མི་འདུག་ད་གང་རྙེད་པ་དེ་ཁྱེད་རང་ཚོ་ངས་ལབ་དགོས། ད་ནོར་ས་ཡོད་པ། སུ་སུ་ནི་སྤྱི་ཚོགས་ཀྱི་ནང་སུ་སུ་ནོར་གི་རེད་ལབ། བློ་གྲོས་ཟབ་དང་མགོ་འཐོམ་ནོར་ས་ཡོད། འདི་ད་ཡག་པོ་འདུག་བློ་གྲོས་ཟབ་དང་མགོ་འཐོམ་ནོར་ས་ཡོད་དོ། བློ་གྲོས་ཟབ་བསམ་བློ་ཟབ་ཟབ་བཏང་ནས་བསྡད་མཁན་དང་མི་མགོ་འཐོམ་ནས་བསྡད་མཁན་གཉིས་ནོར་ཡག་ཉེན་ཁ་ཡོད་རེད་ལབ་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་ང་ཚོ་འདི་མི་གཅིག་འདུག་ཤིང་ཏོག་བསམ་བཏང་བསྡད་དུས་སྒང་ལ་ཀུ་ཤུ་ཅིག་མར་ཟག་དང་ཀུ་ཤུ་དེ་ག་རེ་བྱས་ཟག་ཡིན་ན་བསམ་དུས་བསམ་བློ་བཏང་བསྡད་ཡ་ཅིག་ཡོད་རེད་བ། དེ་དང་མི་གཅིག་ཕར་ཕྱོགས་ལ་འཐོམ་མེ་བསྡད་དུས་ཁོ་གཉིས་ནོར་ཡག་ཉེན་ཁ་ཡོད་རེད། འོ་དེ་བྱས་ཙང་བློ་གྲོས་ཟབ་བསམ་བློ་གཟབ་གཟབ་བཏང་མཁན་དང་མགོ་འཐོམ་ནས་བསྡད་མཁན་གཉིས་ནོར་ཡག་གི་ཉེན་ཁ་ཡོད་རེད་ལབ། ནོར་ཡག་པ་གཅིག་བྱ། བློ་གྲོས་ཟབ་དང་མགོ་འཐོམ་ནོར་ས་ཡོད། དེ་གཉིས་དེ་གསལ་པོ་འདུག་བསམ་བློ་རྒྱ་ཟིན་པོ་བཏང་མཁན་དང་བསམ་བློ་གང་ཡང་མེད་འཐོམ་མེ་བསྡད་མཁན་གཉིས་ནོར་ཡག་ཉེན་ཁ་ཡོད་རེད། འོ་དེ་ནོར་གྱི་ཡོད་མ་རེད་ལབ། བློ་གྲོས་ཟབ་དང་མགོ་འཐོམ་ནོར་ས་ཡོད། ཀླད་ཆུང་མི་དང་ཕོ་ཆུང་ནོར་ས་ཡོད། ཀླད་ཆུང་མི་ཟེར་ན་གང་བྱུང་མང་བྱུང་བཤད་མཁན་མུ་བ་དུར། རྒྱ་གར་ནང་ག་ལ་མུ་བ་དུར་སུ་དང་གང་བྱུང་མང་བྱུང་བཤད་མཁན་གཅིག་པུ་སུ་ལ་ཕོག་སུ་ལ་ཧ་མ་གང་བྱུང་མང་བྱུང་བཤད་མཁན་དང་ཀླད་ཆུང་མི་དང་། ཀླད་ཆུང་མི་དང་ཕོ་གྲུང་ནོར་ས་ཡོད། ཕོ་གྲུང་པོ་དེ་ལ་ག་ཚོད་བཤད་བཤད་ཡོད་རེད་བ། ཕོ་གྲུང་ཁོ་རྒྱུ་མཚན་ལྡན་པའི་ཐོག་ནས་ག་ཚོད་བཤད་བཤད་ཡོད་རེད། མི་ཀླད་ཆུང་དེ་ལ་རྒྱུ་མཚན་གང་ཡང་ཡོད་མ་རེད། ཁོ་ཁ་ནས་དྲན་ཚད་བཤད་བཤད་ཀྱི་ཡོད་རེད། འོ་དེ་གཉིས་ཀླད་ཆུང་མི་དང་བསམ་བློ་རྒྱ་ཆུང་ཆུང་བཏང་ཡ་མེད་མཁན་དང་གང་བྱུང་ཁ་བདེ་བོ་ཡོད་པ་གང་ཞིག་ལ་བསམ་བློ་རྒྱ་ཆུང་ཆུང་བཏང་ཡ་མེད་མ་བསམ་བློ་རྒྱ་ཆུང་ཆུང་བཏང་ཡ་མེད་པ་གང་ཞིག་ལ་ཁ་བདེ་བོ་བཤད་མཁན་དང་། འོ་དངོས་གནས་དྲང་ནས་ཕོ་གྲུང་པོ་གཉིས་སྤྱི་ཚོགས་ཀྱི་ནང་ལ་ནོར་ཡག་གི་གཉིས། ཕོ་གྲུང་པོ་དེ་ལ་ག་ཚོད་བཤད་ཡས་ཡོད་རེད། ནོར་ས་ཡོད་ལ་རེད། མ་ནུས་བྱོལ་སོང་ཟེར། མ་ནུས་བྱོལ་སོང་ཟེར་ན་ག་དུས་ག་ནུས་པ་མེད་པ་ནུས་པ་མེད་པའི་མི་བཟང་པོ་དང་ཁོ་འཇོན་ཡག་མེད་པའི་གི་འབྲེལ་བ་སྤྱི་ཚོགས་ནང་ལ་མི་འཇོན་ཡག་མེད་པའི་གི་མི་འཇོན་ཐང་མེད་པ་ནི་མི་བཟང་པོ་དེ་འདྲ་ཡོད་རེད་བ། ཚུལ་དེ་དེ་འདྲ་ཡོད་རེད་བ། མ་ནུས་བྱོལ་སོང་ཟེར་དུས་ཀ་ནུས་པ་མེད་པ་མ་ནུས་ནུས་པ་མེད་པ་དཔེ་མི་སྲིད་ཀྱི་མི་བཟང་པོ་དང་། རྫུ་ཆེན་ཟེར་དུས་གང་ལ་ཕ་ཁོ་ལ་འཇོན་ཐང་ཡོད་རེད་ད། ཁོར་བོད་རང་བཙན་ཐོག་ད་ལས་ཀ་བྱེད་ཐུབ་ཡོད་རེད། བོད་པའི་སྤྱི་པའི་ཐོག་ད་ལོ་ཀ་བྱེད་ཐུབ་ཡོད་རེད། ཡིན་ན་ལས་ཀ་བྱེད་ཡ་མེད་མདོག་མདོག་བྱས་ཏེ་བྱེད་ཐུབ་ཡ་མེད་མདོག་མདོག་བྱས་ན་གི་ཡོད་མདོག་མདོག་རེད་བ། མི་གཅིག་ཁྱེད་རང་ལས་ཀ་དེ་བྱེད་ས་ང་ན་གི་འདུག་ཟེར་ཅིག་ན་གི་མེད་ན་ན་གི་ཡོད་མདོག་མདོག་བྱས་རྫུན་མ་བཤད་ཅིག་འོ་དེ་བྱས་ཙང་ཕར་ཕྱོགས་མི་དེ་ལ་ཁོ་ལས་ཀ་དེ་བྱེད་སོང་ན་ཁོ་ནུས་པ་ཡོད་མ་རེད་བ། ཤེས་བྱ་ཡོན་ཏན་ཡོད་མ་རེད། ཕར་ཕྱོགས་མི་དེ་ལ་ནུས་པ་དང་ཤེས་བྱ་ཡོན་ཏན་ཡོད་དེ་ཁོ་མེད་མདོག་མདོག་བྱས་ནས་བྱེད་ཀྱི་ཡོད་མ་རེད། འོ་དེ་རྫུ་ཆེན་ཟེར་སྐྱག་རྫུན་ཆེན་པོ་བཤད་མཁན་ནོར་ཡག་ཡོད་རེད། བྱས་ཙང་ནུས་པ་མེད་པའི་མི་བཟང་པོ་དང་། ནུས་པ་ཅན་ཡིན་པ་ནུས་པ་ཡོད་པ་གང་ཞིག་ལ་ཡང་རྫུན་མ་བཤད་མཁས་པ་གཉིས་ནོར་ཡག་གི་ཉེན་ཁ་ཡོད་རེད་ལ། བློ་ཤེད་ཅན་ཀྱང་ད་དུང་ནོར་ས། བློ་ཤེད་ཅན་ནི་སེམས་ཤུགས་ཅན། བློ་ཤེད་སེམས་ཤུགས་ཅན། དཔེར་ན་མི་གཅིག་ང་བོད་རང་བཙན་ཐོག་ད་ལ་རང་སྲོག་བློས་བཏང་གི་ཟེར་ཡོད་པ་ཡིན་ན་མི་བློ་ཤེད་ཅན་དེ་ཁ་ཞེ་གཉིས་མེད་ཤེས་ཀྱི་ཡོད་རེད་བ། ད་མ་ཆོག་མི་དེ་གི་ཅིག་མི་མང་པོ་འཛོམས་ས་ལ་ང་བོད་རང་བཙན་ཐོག་ད་ལ་རང་སྲོག་བློས་བཏང་གི་ཟེར་ཡིན་ན་ཡང་ཁོ་གི་སེམས་གཏིང་ལ་ཁོ་རང་རང་སྲོག་བློས་བཏང་མ་ཐུབ་པ་དེ་འདྲ་ཡོད་རེད་བ། འོ་ད་དུང་ཟེར་ན་འོ་དེ་རེད། བྱས་ཙང་དངོས་གནས་ཅན་སེམས་ཤུགས་ཡོད་མཁན་དང་ཁ་ནས་སེམས་ཤུགས་ཡོད་མདོག་མདོག་བྱེད་མཁན་གཉིས་ནོར་ཡག་ཉེན་ཁ་ཡོད་རེད་ལབ་རེད་བ། དཔེར་ན་མི་གཅིག་ངན་པ་དཔེ་གཏམ་དཔེ་བྱས་ཡོད་རེད། མི་གཅིག་རྒྱལ་པོ་གཅིག་གིས་མི་གཅིག་ལ་ཉེས་རྡུང་བཏང་། ད་ང་ཤི་ག་ཆུ་ལ་མཆོང་ག་འགྲོ་གི་ཡིན་ཟེར་འགྲོ་དུས་སྒང་ལ་ཁོ་ཆུ་འཁྲིས་སླེབས་པའི་སྒང་ལ་མིས་དེད་ཤར་བཏང་གི་རེད། ཁོ་ཆུ་ལ་མ་མཆོང་ཟེར་ནས་དུག་ལོག་ཚང་མ་ཕུད་བསྡད་ཤོར་ཟེར་གྱི་རེད། འོ་དེ་ནང་བཞིན་བྱས་ཙང་བློ་ཤེད་ཅན་དང་ད་དུང་ནོར་ས་ཡོད་ཟེར། དངོས་གནས་དྲང་གནས་སེམས་ཤུགས་ཅན་དང་སེམས་ཤུགས་ཡོད་མདོག་མདོག་བྱེད་མཁན་གཉིས་ནོར་ཡག་ཉེན་ཁ་ཡོད་རེད། དཔེར་ན་མི་གཅིག་རང་བཙན་གྱི་དོན་དག་ལ་ང་བོད་རང་བཙན་དོན་བསམ་དང་ངུ་དཔེ་མི་སྲིད་བྱེད་ཀྱི་ཡོད་པ་ཡིན་ན། ད་དངོས་གནས་དྲང་སེམས་ཀྱི་ཕ་གི་བོད་རང་བཙན་དོན་དག་ལ་བསམ་བློ་བཏང་ཟེར་རང་སྲོག་བློས་བཏང་རང་སྲོག་བློས་བཏང་དང་སླེབས་སོང་ན་ཁོ་བྲོས་འགྲོ་ཡ་ཆེ་རོ། འོ་དེ་བྱས་ཙང་བློ་ཤེད་ཅན་དང་ད་དུང་ནོར་ས་ཡོད། འོ་དེ་ནོར་ཡག་ཉེན་ཁ་ཡོད་རེད་ལབ། ད་དེ་ཤུགས་དེ་ལ་ཤོ་ལོ་ཀ་ཐ་མ་དེ་རེད་ད། རང་བཞིན་བཟང་དང་དོན་མེད་ནོར་ས་ཡོད། མི་རང་བཞིན་བཟང་པོ་དང་། མི་རང་བཞིན་བཟང་པོ་དང་། ཨོ་ཁེ། མི་རང་བཞིན་བཟང་པོ་དཔེ་མི་སྲིད་སྤྱི་ཚོགས་ནང་ཁ་ཉུང་ཉུང་དང་ལ་དོན་མེད་ཟེར་བའི་སྒང་ལ་སྨྲ་བརྗོད་མི་ཐུབ་མཁན། སྐད་ཆ་བཤད་མི་ཐུབ་མཁན། སྐད་ཆ་བཤད་མི་གླེན་པ། མི་གླེན་པ་གཉིས་ནོར་ཡག་གི་ཉེན་ཁ་ཡོད། གླེན་པ་དང་ལྐུགས་པ་ནོར་གྱི་ཡོད་མ་རེད། གླེན་པ་ཟེར་བའི་སྒང་ལ་གང་ཡང་མི་ཤེས་མཁན་གླེན་པ་ཟེར། ལྐུགས་པ་ཟེར་ན་ངག་ནས་སྨྲ་བརྗོད་མི་ཐུབ། སྐད་ཆ་བཤད་མི་ཐུབ་མཁན་ནི་ལྐུགས་པ་ཟེར་ལབ་པ་རེད། བྱས་ཙང་མི་དྲང་པོ་དྲང་བཞག་དང་མི་གླེན་པ་ནོར་ཡག་རེད་བ། དཔེར་ན་ཆ་བཞག་ན་མི་དྲང་པོ་དྲང་བཞག་ཅིག་གིས་རང་གི་དཔེར་ན་རང་གི་གཉེན་སྤུན་ཅིག་གིས་ནོར་འཁྲུལ་བྱས་སོང་ན། ཁོས་ཀྱིས་ངའི་གཉེན་སྤུན་རེད། ང་དྲང་པོ་དྲང་བཞག་བཤད། ཁོས་ཀྱིས་ནོར་འཁྲུལ་འདི་བྱས་རེད། མི་བསད་རེད། དེ་འདྲས་ལབ་པ་ཡིན་ན། ཕར་ཕྱོགས་མི་སྤྱི་ཚོགས་གཞན་པ་ལ་མི་དེ་ལ་གླེན་པ་བྱས་ཡ་མི་དེ་ལ་ལྐུགས་པ་བྱས་ཡ་ཡོད་མ་རེད། དངོས་གནས་སོ་སོ་གི་སྤུན་ཀྱག་གིས་སྐྱབས་དགོས་རེད་བ་ཟེར་ཆོག་ར། ཡིན་ན་ཁོ་དྲང་པོ་དྲང་བཞག་ནང་བཤད་ཡོད་ར། དྲང་པོའི་མི་དང་གླེན་པ་ཟེར་དུས་ང་གང་ཡང་མི་ཤེས་མཁན་དེ་ཚོས་གང་ཡང་བཤད་སྲིད་པ་ཅིག་མི་གླེན་པ་རེད་ཟེར། བྱས་ཙང་མི་དྲང་པོ་དེ་གླེན་པ་གི་མིང་བཏགས་ཡ་ཉེན་ཁ་ཡོད་ར། གླེན་པ་གང་ཟེར་ན་ཁོ་རང་གི་སྤུན་སྐྱབས་ཐུབ་ཡ་གི་ནུས་པ་ཡོད་རེད། ཁོས་མ་སྐྱབས་པ་ཕྱིན་ཁྲིམས་ཁང་ལ་བསྐྱལ་སོང་ལབ་ཡ་ཅིག་ར། འོ་དེ་དྲང་པོའི་མི་དང་གླེན་པ་ནོར་ས་ཡོད། དེ་གཅིག་བྱས། ད་འོ་དེ་གསལ་པོ་འདུག་ཚུལ་འཆོས་ཅན་དང་བཙུན་པ་ནོར་ས་ཡོད་ཟེར། ཚུལ་འཆོས་ཟེར་དུས་སྒང་ལ་རྫུན་མ་འཁྲབ་མཁན། སྡོམ་པ་མེད་ན་སྡོམ་པ་ཞེ་པོ་ཡོད་མདོག་མདོག་བྱས་ནས་དྲག་ཆས་ཡོང་པོ་གཅིག་གཅིག་ཁ་ནས་མ་ཎི་སྐྱོར་འདུག་ལ་ཡིན་ལུགས་ཚུལ་ལྡན་བྱས་ནས་འགྲོ་མཁན་དང་སེམས་ནང་ལ་ག་དུས་ཡིན་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་དེ་ནི་མ་གཏོགས་ཁེངས་བསྡད་ཡོད་དུས་ཚུལ་འཆོས་རྫུན་མ་བཟོ་ཐུབ་མཁན་མི་ལ་མིའི་སྟོད་ཡུལ་ལ་གྲྭ་པ་དཔེ་མི་སྲིད་ཀྱི་སྡོམ་པ་སྡོམ་གཙང་ལྡན་པ་གྲྭ་པ་དཔེ་མི་སྲིད་ཞི་ཞིང་དུལ་བ། འོ་ཚུལ་འཆོས་ཅན་དང་རྫུན་མ་སྟོན་ཐུབ་མཁན་དང་བཙུན་པ་དངོས་གནས་དྲང་བཙུན་པ། བཙུན་པ་ཟེར་དུས་སྒང་སྡོམ་པ་ཡག་པོ་ཁྱེར་བསྡད་མཁན་སྡོམ་པ་ཡག་པོ་ནོར་ཡག་གི་ཉེན་ཁ་ཡོད་རེད་ལབ་རེད་བ། ཚུལ་ཁྲིམས་ཟེར་མིག་མ་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བ་ཡོད། མིག་མ་བཙུམ་མིག་བཙུམ་ལུགས་བྱས་དྲག་ཆས་གོན་ག་དུས་ཡིན་པ་ཡིན་ན་སྙིང་རྗེ་ཞེ་པོ་ཡོད་མདོག་མདོག་བྱེད་མཁན་དང་དངོས་གནས་དྲང་གནས་ཕ་གི་ནང་ལ་སེམས་ཀྱི་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་གི་སྡོམ་པ་སྲུང་མཁན་གཉིས་ནོར་ཡག་གི་ཉེན་ཁ་ཡོད་རེད་ལབ། ད་ཐ་མ་དེ། ཚེ་བློས་ཐོངས་དང་ཟེར། ཚེ་བློས་ཐོངས་དང་ཟོག་པོ་ནོར་ས་ཡོད་རེད་བ། ཚེ་བློས་བཏང་ནས་གང་རེད་བྱ་བྲལ་བྱས་ནས་རི་ལ། རི་ལ་ཆ་ཚེ་བློས་བཏང་ཚེ་རང་གི་ཚེ་འདི་བློས་བཏང་ནས་རི་ལ་བསྡད་ཤིང་དེ་སྒོམ་རྒྱག་བསྡད་ཤིང་དེ་འདྲ་ཡོད་རེད་བ། དཔེར་ན་ང་ཚོ་རྡ་རམ་ས་ཡིན་པས་ན་སྔས་མ་བུ་ཉེ་ཡང་གི་སྒང་སྒང་དེ་ལ་མཚམས་པ། བྲག་ལ་རི་སྒང་ལ་མཚམས་པ་དེ་འདྲ་སྒོམ་རྒྱག་དུ་ཡོང་དེ་མང་པོ་ཡོད་རེད། རང་གི་ཚེ་འཇིག་རྟེན་གྱི་བྱ་བ་ཐམས་ཅད་བློས་བཏང་ནས་ཚེ་བློས་བཏང་ནས་གང་བྱས་སྒོམ་སྐྱོན་དེ་འདྲ་ཡོད་རེད་བ། ཡིན་ན་ད་ཕ་གི་ནང་ལ་ཡང་ཟོག་པོ་མི་མགོ་ཟོག་པོ་མགོ་སྐོར་མཁན་མི་མགོ་སྐོར་མཁན། ད་དེ་ལྟ་བུ་བྱས་ན་བྲག་ཕུག་ནང་ལ་བསྡད་མཁན་ཚང་མ་དེ་འདྲ་ཡིན་སྲིད། ཡིན་པ་ཁྱབ་པ་ཡོད་མ། 99%་དེ་ཡིན་གྱི་རེད། ཡིན་ན་ཁ་ཤས་ཡང་རྫུན་མ་དེ་འདྲ་ཡོང་སྲིད་པ་རེད་བ། ཚེ་བློས་གཏོང་ནས་རང་གི་ཚེ་འདི་བློས་བཏང་ནས་སྒོམ་རྒྱག་མཁན་དང་ཡང་ཚེ་བློས་བཏང་སྒོམ་རྒྱག་མཁན་ཡིན་མདོག་མདོག་བྱས་བྲག་ཕུག་ནང་ལ་གང་ཡང་མ་བྱས་པ་བྱས་ནས་སྒོམ་རྒྱབ་བསྡད་མཁན་དེ་འདྲ་འཛུལ་བསྡད་དེ་འདྲ་ཡོད་རེད། འོ་དེ་ཟོག་པོ་ཟེར་མགོ་སྐོར་མཁན་ནོར་ཡག་ཉེན་ཁ་ཡོད་རེད། ཚེ་བློས་ཐོངས་དང་ཟོག་པོ་ནོར་ས་ཡོད། འོ་འདི་བར་དུ། ད་ལྟ་ང་ཚོ་ག་ལུགས་ཟུང་བསླབ་བྱ། ལུགས་ཟུང་བསླབ་བྱ་མུ་ཏིག་ཕྲེང་བ་གི་ཚན་པ་དང་པོ་གི་ཡོངས་སུ་གྲུབ་པར་ད་ལྷག་ཆད་ཅིག་ཡོད་མ་རེད། ད་ཁ་སང་སྔས་མ་ངས་ཁ་སང་ན་དུས་ཚོད་ག་རེ་བྱས་ཡོང་བསམ་ནས་སེམས་ནང་ལ་དོགས་པ་སྐྱེས་ནས་གལ་ཆེ་ཆེ་ཟུར་འདོན་བྱས་ལབ་རེད། དེ་གཞུག་དེ་ལ་ད་ཁ་སང་མ་ལབ་པ་ཡོངས་སུ་རྫོགས་པ་ཉི་མ་གསུམ་ནང་ལ་ངས་ཚོགས་ཐེངས་གསུམ་ནས་ལབ་ཡོད་རེད། ད་ད་འོག་དེ་ལ་ལུགས་ཟུང་ལ་མུ་ཏིག་ལ་ཕྲེང་བ་ཚན་པ་གཉིས་པའི་ནང་ལ་ཚོགས་ཐེངས་གཅིག་ལེན་ཡ་ཡིན། འོ་དེ་ཚོགས་ཐེངས་གཅིག་གི་ནང་ཁ་སང་མ་ལབ་པ་ཐམས་ཅད་ལབ་ནས་ཅིག་ལུགས་ཟུང་བསླབ་བྱ་ཡོངས་སུ་རྫོགས་པ་འགྲུབ་འགྲོ་གི་རེད། ཡོངས་སུ་རྫོགས་པ་འགྲུབ་པའི་རྗེས་ལ་སླར་ཡང་ལུགས་ཟུང་བསླབ་བྱ་ཐོག་ལ་ཡིག་ཚད་ཅིག་བཏང་ཡ་ཡིན། འོ་དེ་ངེས་པ་གནང་རོགས་གནང་། དེ་དེའི་གཞུག་དེ་ལ་ལུགས་ཟུང་བསླབ་བྱ་དེ་ད་དུང་ཚོགས་ཐེངས་གཅིག་ལེན་ནས་འགྲུབ་འགྲོ་གི་རེད། གཟའ་པ་སངས་དེ་ད་ལྟ་གཟའ་ཟླ་བ་གཅིག་ལེན། གཟའ་པ་སངས་གཅིག་ལེན་ནས་འགྲུབ་འགྲོ་གི། དེའི་གཞུག་དེ་ལ་ད་ཁྱེད་རང་ག་རེ་བྱེད་ཀྱི་ཡིན་པས། རྩོམ་ཡར་རྒྱས་བཏང་ཡ་ཡིན་པས། ཡང་བསྐྱར་བསྐྱར་སྦྱོང་འགྲོ་གི་ན་བསྐྱར་སྦྱོང་ངས་ཕ་གི་གང་ཁ་སང་སྔས་མ་ངས་གང་བསླབ་པ་དེ་ཡང་བསྐྱར་ཁྱེད་རང་ཚོ་བཏང་ཡོད་རེད། སྒྲ་སྒམ་ནང་ཉན། དེ་བྱས་ཚེ་ཉན་གིན་ཉན་གིན་ཡིག་ཚད་བཏང་གིན་བཏང་གིན་བྱེད་ཀྱི་ཡིན་པས། ཡང་རྩོམ་ལ་སོགས་པ་ཡར་རྒྱས་བཏང་གི་ཡིན་པས། འོ་དེ་ང་ལ་ངེས་པར་དུ་ཁྱེད་རང་ཚོ་གང་བྱས་མ་ལས་མ་འོངས་པ་དེ་ང་གཟའ་པ་སངས་ཀྱི་གཟའ་པ་སངས་ང་ཚོ་ཚོ་ཡི་གི་དེ་ཚོགས་ཐེངས་གྲུབ་པ་དང་ངེས་པར་དུ་ང་ལ་ལོན་ཡོད་པ་ག་རེ་བྱས་ལས་མ་འོངས་པ་བྱས་ཚེ་ག་རེ་དེ་ང་ལ་ངེས་པར་དུ་གསུང་རོགས་གནང་། དེ་ཚང་མ་ད་ལྟ་ཡག་པོ་གསན་པའི་གི་རེ་བ་ཞུ་གི་ཡོད། ཚང་མ་ལ་འཚམས་འདྲི་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ག་པར་ཕེབས་པ་ཡིན་ན་ག་པར་བཞུགས་པ་ཡིན་ན་གཟབ་གཟབ་གནང་རོགས་གནང་། སློབ་སྦྱོང་གནང་རོགས་གནང་། ཕ་མའི་ཞལ་ལ་སྙན་པོ་གནང་རོགས་གནང་ཞུ། ཐུགས་རྗེ་གནང་།